ཨོ། ལམ་ཁར་ཚང་གི་ཚོགས་གཙོ་ཚོ་བཅས་ཚོགས་མི་ཡོངས་ལ། ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས་ནས། ཨ་ནི་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་ད་རེས་ངོ་སྤྲོད་ནང་ལོགས་ནས་ཨ་ནི་ད་ཡིག་ཚང་གཉིས་ཀྱི་ངོ་སྤྲོད་བྱེད་ཐུབ་ན་བསམ་གྱི་ཡོད། ཨ་ནི་དེ་ལ་ད་བྱེད་ཐུབ་ཡག་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། ད་ངོ་སྤྲོད་བྱེད་ཡག་གི་ཡིག་ཚང་དང་པོ་དེ། ད་དེ་རེད། ཆིན་ཆེན་པོ་གི། ཆིན་རྒྱལ་རབས་ཟེར་གོ། ད་ང་ཚོ་མན་ཇུ་ཆིན་ཆེན་པོ་གི་ཨ་ནི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་དེ། ད་ཁོ་རང་དཔེ་ཚོགས་ཀྱི་རང་བཞིན་ཅན་པ་ཅིག་དེ་འདྲ་རིགས་ལྔ་ཡོད་ཡ་ཅིག་ད་དེའི་ནང་ལོགས་ཀྱི་ཆན་ལུང་གི་དུས་སྐབས། ཆན་ལུང་གི་སྐབས་ཀྱི། ད་དེ་སྤྱིར་བཏང་ཁོ་རང་ཚོ་དེབ་བྲིས་དུས་སྒང་ལ་ཨ་ནི་དང་པོ་དེ། དེབ་ཀྱི་ཡིག་ཚང་གི་མིང་དེ་མར་བང་བསྒྲིགས་དུས་སྒང་ལ། ཆིན་ཆེན་པོ་གི་ཨ་ནི་ཁྲིམས་སྲོལ་དང་ལམ་ལུགས་གནད་བསྡུས་ཟེར། དེ་ནས་བར་ཚེག་ཟིག་བཞག་དེ་ནས་ཆན་ལུང་ཟེར། ད་ཆན་ལུང་གི་དུས་སྐབས་ཡིན་པ་དེ་བྱས། ད་ཡིག་ཚང་འདི་ལྟ་བུ་མཚོན་ན་འདིའི་གི་བརྗོད་བྱ། ད་ཕལ་ཆེར་ད་སྤྱི་ལོ་1758 བར་དུ་བྲིས་ཡོད་རེད། ད་འདི་ཆན་ལུང་ཁྲི་ལོ་23། ད་སྤྱི་ལོ་1758 བར་དུ་ཨ་ནི་ད་མན་ཇུ་གི་ཆབ་སྲིད་དཔལ་འབྱོར་ལ་སོགས་པ་གི་ད་དེའི་ནང་ལོགས་ལ་ཨ་ནི་གནས་ཚུལ་གསལ་བོ་ཞུ་དགོས་ཡོད་ཡ་དེ་འདྲ་ཅིག་ད་འདི་སྤྱིར་བཏང་ཆིན་ཆེན་པོ་གི་ཨ་ནི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་གི་ཡིག་ཆ་དེ་ད་ངོ་མ་འདི་གི་གནས་ཚུལ་དེ་ཚོ་ངོ་མ་ངོ་སྤྲོད་བྱས་ཚར་རེད། དེ་འདི་ག་ལ་ད་བསྐྱར་ཟློས་བྱེད་མ་དགོས་ཅེས། དེ་ཅིག་ད་ཡིག་ཚང་འདི་ལྟ་བུ་མཚོན་ན། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། གོང་ནས་ང་ཚོ་ཡུན་ཀྲིན་གི་སྐབས་ཀྱི་ཨ་ནི་ད་ཆིན་ཆེན་པོ་གི་ཨ་ནི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་ངོ་སྤྲོད་བྱས་ཡ་ནང་བཞིན་ཨ་ནི་ད་ཁོ་ཅིག་ས་བཀྲ་ལ་སོགས་པ་ཚང་མ་ཡོད་རྒྱུ་དེ་འདྲ་ཅིག་རེད། དེ་འདི་སྒང་ལ་ད། ད་ཆན་ལུང་སྐབས་ཀྱི་ད་ཡིག་ཚང་འདི་ལྟ་བུ་མཚོན་ན། འདིའི་ནང་ལོགས་ནས་ད་ཡིག་ཚང་འདི་ཆ་ཚང་ནང་ལོགས་ནས་བལྟ་ཡོང་དུས་སྒང་ལ་ཅིག་མན་ཇུ་ཆིན་ལ་ཨ་ནི་བོད་ལ་ཅིག་མན་ཇུ་ཆིན་གྱི་དབང་ཤུགས་དང་། ཡང་ན་དབང་སྒྱུར་དང་། ཡང་ན་གནོན་ཤུགས་ལ་སོགས་པ་བོད་ལ་ཡོད། བོད་ན་ཡོད་ནི་ཟེར་རྩ་བ་ནས་ད་ཅིག་དེའི་སྐོར་ཟེར་བྲིས་མེད་ཡ། དེ་མ་ཚད་ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ཁོ་རང་གི་བརྗོད་བྱ་བྱེད་ཡ་དེ་མ་ལྟ་ཡོང་དུས་སྒང་ལ། ཨ་ནི་ད་བོད་མན་ཇུའི་ཆ་ཤས་མ་ཡིན་པ། མན་ཇུའི་མངའ་ཁོངས་ན་མེད་ཡ། མན་ཇུའི་གི་དབང་སྒྱུར་བྱེད་ཀྱི་མེད་ཡ་ཨ་ནི་མཚོན་གྱི་ཡོད་ཡ་གསལ་བོ་རེད། ད་དེ་ལ་དཔེ་བརྗོད་གཉིས་དྲངས་ཡིན་ན། ད་ལུང་འདྲེན་དང་པོ་དེ་ལྟ་བུ་མཚོན་ན། ཨ་ནི་ད་ཆིན་ཆེན་པོ་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་ད་ཆན་ལུང་གི་དུས་སྐབས་དེ་བྱས། འདིའི་གི་བམ་པོ་བརྒྱད་པ། བམ་པོ་བརྒྱད་པ་དེ་户部ཟེར་ཡ་དེ་རེད། 户部ཟེར་དུས་སྒང་ལ་ད་གོང་ནས་ངོ་སྤྲོད་བྱས། ཐ་མ་ཁ་ཤས་ངོ་སྤྲོད་བྱས་ནང་བཞིན་户部ཟེར་ཡ་གི་ད་ལྷན་ཁང་དེ་མན་ཇུ་གི་ལྷན་ཁང་ཆེ་བ་དྲུག་གི་ནང་ལོགས་ཀྱི་ད་ལྷན་ཁང་གཅིག་བྱས། ལྷན་ཁང་དེ་ད་ཕལ་ཆེར་ཁ་སང་དེ་རིང་གི་ཚིག་ཡ་བསྒྱུར་ན་ཕལ་ཆེར་ནང་སྲིད་ལས་ཁུངས། ཡང་ན་ནང་སྲིད་ལྷན་ཁང་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ག་ལ་ད་འདི་གི་བམ་པོ་བརྒྱད་པ་གི་ད་ནང་སྲིད་གི་ 户部གི་དེ་ནས་བརྗོད་བྱ་རེད། ཨ་ནི་ད་འདི་གི་པར་གཞི་ལྟ་བུ་མཚོན་ན་ཨ་ནི་མཛོད་ཆེན་བཞི་ལྡན་མ་གི་པར་གཞི་ཡིན་པ་གཅིག་བྱས། ད་མཛོད་ཆེན་བཞི་ལྡན་མ་གི་པར་གཞི་ནང་ལོགས་ཀྱི་ད་བམ་པོ་བརྒྱད་པ་གི་ཨ་ནི་ད་ཤོག་ལྷེ་དང་པོ་ནས་བཞི་པ་བར་དུ་ཡོད་ཡ་གི་བརྗོད་བྱ་དེ་རེད། ད་དེའི་ནང་ལོགས་ནས་འདི་ལུང་འདྲེན་འདིའི་ནང་ལོགས་ག་འདྲ་ཅིག་བཀོད་ཡོད་རེད་ན། ད་འདི་ད་户部ཟེར། ད་ནང་སྲིད་ལྷན་ཁང་ཟེར། ཨ་ནི་ནང་སྲིད་ལྷན་ཁང་གི་ག་རེ་དབང་སྒྱུར་དང་དོ་དམ་དང་ཁོ་རང་ཚོ་ད་ག་རེ་བྱེད་ཀྱི་ཡོད་རེད་ན། ཁོ་རང་གི་ད་ལྷན་ཁང་འདིའི་གི་གནམ་འོག་གི་ས་ཞིང་། དུད་ཁྱིམ། མི་འབོར། དེ་ནས་ད་ཅིག་ནོར་སྲིད་ལ་སོགས་པ་གི་ཨ་ནི་ད་དེའི་གི་ལ་བདག་པོ་བྱེད་ཡ་དང་དེའི་གི་སྲིད་ཇུས་དེ་དེ་ཚོ་ལ་ཨ་ནི་ད་ཆབ་སྲིད་དབང་སྒྱུར་བྱེད་ཡ་ལ་སོགས་པ་དེ་དོ་དམ་བྱེད་ཡ་ལ་སོགས་པ་དེ་རེད་ཟེར། དེ་རེད། ད་འདི་ལ་ད་ལྷན་ཁང་འདིའི་གི་ཁྱབ་ཁོངས་ལ་ཟེར། ཨ་ནི་ད་司14ཡོད་ཟེར། ད་司14ཟེར་ཡ་འདི་ད་རིམ་པ་བྱས་མར་ངོ་སྤྲོད་བྱས་ཡོད་རེད། ད་དཔེར་ན་ད་山东清吏司ཟེར་ཡ། ད་山东གི་清吏司ཟེར་ཡ་དེ་ལ་ཨ་ནི་ལྷན་ཁང་འདི་ལ་ཨ་ནི་ད་ལས་བྱེད་དང་ད་དཔོན་རིགས་ག་ཚད་ཅིག་ཡོད་ན་དེ་བྱེད་དགོས་ལ། 郎中ཟེར་ཡ་ཅིག་郎中ཟེར་ཡ་ཅིག་གོ་གནས་དེའི་སྒང་ལ་མན་ཇུ་གི་མི་གཉིས། ཨ་ནི་དེའི་སྒང་ལ་ཨ་ནི་རྒྱ་རིགས་རྒྱ་མི་གཅིག་ད་ ཡོན་ཝེ་ལང་ཟེར་ཡ་དེ་ཡང་གོ་གནས་གཅིག་རེད། འདི་ལ་མན་ཇུ་གི་མི་གསུམ། ཨ་ནི་རྒྱ་རིགས་གཅིག་དེ་ནས་ཀྲུའུ་སི་ཟེར་ཡ་འདི་ཡང་གོ་གནས་གཅིག་རེད། འདི་ལ་ཨ་ནི་རྒྱ་རིགས་གཅིག་མན་ཇུ་གཅིག་ད་འདི་འདྲ་ཅིག་མ་ད་འདི་ད་ག་རེ་ཟེར་དགོས་རེད། ད་ཁོ་རང་གི་ད་ནང་སྲིད་ལྷན་ཁང་གི་དབང་སྒྱུར་བྱེད་ཡ་གི་སི་14་ཡོད་ཟེར། ད་སི་14་དེ་ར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 ེ་མ་ངོ་སྤྲོད་བྱས་ཡོད། དེ་ནས་མ་འོངས་ན་དཔེར་ན་ད་ཧྲན་ཞི། སན་ཞི། ཨ་ནི་ཆིན་ལི་སི་ཟེར་བ་སི་ལྟ་བུ་མཚོན་ན། ཨ་ནི་ཁོ་རང་ལ་ལང་ཀྲུང་ཟེར་ཡ་གི་ད་དཔོན་རིགས་ཟེར་ན་འདྲ། གོ་གནས་ཟིན་མཁན་གི་ནི་མན་ཇུ་གཅིག་དང་རྒྱ་མི་གཅིག་དེ་ནས་ཡོན་ཝེ་ལང་ཟེར་ཡ་གི་གོ་གནས་འདི་མན་ཇུ་གཅིག་མན་ཇུ་གི་མི་རིགས་གཅིག་སོག་པོའི་མི་རིགས་གཅིག་ཨ་ནི་རྒྱ་རིགས་གཅིག་ད་ཀྲུའུ་སི་ཟེར་ཡ་འདིའི་གི་གོ་གནས་འཛིན་མཁན་དང་འདིའི་གི་དཔོན་རིགས་དེ་ཨ་ནི་མན་ཇུ་གཅིག་རྒྱ་རིགས་གཅིག་དེ་འདྲ་ཅིག་ད་འདི་གཤམ་ལ་མང་བརྗོད་བྱ་ཡིག་འབྲུ་30་ཐམ་པ་བརྗོད་བྱའོ་ཟེར། ད་འདི་འདྲ་གི་ཅིག་ནི་འདིའི་ནང་ལོགས་ལ་གོ་ཡ་གི་ཧུ་པོ་ནང་ལོགས་ལ་མ་ར་འདི་འདྲ་ཅིག་ནི་ད་ཁོ་རང་གི་ད་སི་ཟེར་ཡ་འདི་སི་14་ཡོད་ཟེར་གི་འདུག་ད་སི་14་ཟེར་ཡ་འདི་གི་སི་14་བོ་མར་བཀོད་ཡོད་རེད། ད་དེ་མར་བཀོད་ཡོང་དུས་སྒང་ལ་ཁོང་ནི་ཧྲན་ཏུང་ཧྲན་ཞི་བྱས། དེ་ནི་ད་མ་ག་རེ་ག་རེ་ཡོད་ཟེར་ན། ཧུ་ནན་བྱས། ཨ་ནི་ཅང་ནན་བྱས། ཅང་ཞི་བྱས། ཧྥུ་ཅན་བྱས། ཀྲེ་ཅང་བྱས། ཧུ་ཀོང་བྱས། ཧྲན་ཞི་བྱས། སི་ཁྲོན་བྱས། ཀོང་ཏུང་བྱས། ཀོང་ཞི། ཡུན་ནན། ཀུའེ་ཀྲུའུ། ད་འདི་རེད། ད་འདི་ག་རེ་མཚོན་དགོས་རེད་ཟེར་ན། ད་མན་ཇུ་གི་ནང་སྲིད་ལྷན་ཁང་གི་དབང་སྒྱུར་བྱེད་ཀྱི་ཡོད་ཡ་གི། ད་ཁོ་རང་ཚོ་གི་ཚིག་བེད་སྤྱོད་བྱས་ན། ད་མན་ཇུ་གི་གནམ་འོག་གནམ་གི་འོག་དེ། གནམ་གི་འོག་ལ་དབང་སྒྱུར་བྱེད་ཀྱི་ཡོད་ཟེར། ད་ཁོ་རང་ཚོ་གི་གནམ་འོག་ཟེར་ཡ་གི་ཁྱབ་ཁོངས་དེ་ག་འདྲ་ཅིག་རེད་ཟེར་ན། ད་འདི་འདྲ་གི་སི་14་ཟེར་ཡ་འདི་རེད། ད་སི་14་ཟེར་ཡ་འདི་ཕལ་ཆེར་ཞིང་ཆེན་14་དེ་ཆགས་ཀྱི་ཡོད་རེད། དེ་ད་ཁ་སང་དེ་རིང་ཚིག་ན་ཞིང་ཆེན་ཆགས་ཀྱི་འདུག་བ། ད་འདི་མ་བང་སྒྲིག་རྒྱུ་འདི་ན་ལྟ་ཡོང་དེ། དེ་འདི་སྒང་ལ་ད་འདི་ཡུལ་ཤུལ་གྱི་འདི་སྒང་ལ། ད་འདི་ག་རེ་ཟེར་དགོས་རེད། འདི་བརྗོད་བྱ་གི་འགོ་ཚུགས་དུས་སྒང་ལ་ད་གསལ་བོ་ཅིག་བྱེད་ཡ་དེ། ཨ་ནི་འདི་གནམ་འོག་གནམ་འོག་གི་ཨ་ནི་ད་ཞིང་ས་དང་མི་འབོར་ལ་སོགས་པ་གི་མི་འབོར། དུད་ཆེན། ད་ག་ནང་བཞིན་ད་ཅིག་ནོར་སྲིད་སྐོར་ཡིན་ཟེར་དེ་འདྲ་ད་གསལ་བོ་བྲིས་ཡོད་རེད། ད་འདི་བྲིས་ཡོད་ཡ་འདི་གི་ད་གནམ་འོག་འདི་ལ་མ་བང་སྒྲིག་ཡོང་དུས་སྒང་ལ་ད། ཁོ་རང་གི་གནམ་འོག་གནམ་འོག་ཟེར་ད་རྒྱ་ཡིག་ཆ་ནས་དེ་མང་ཤོས་བེད་སྤྱོད་བྱེད་ཀྱི་རེད། ད་ཁོ་གནམ་གི་འོག་ཚང་མ་དབང་སྒྱུར་བྱས་ཡོད་ཟེར། གནམ་འོག་དེ་ག་རེ་ཟེར་ན་ད་སི་14་ཟེར་ཡ་འདི་ཡིན་ཟེར། ད་སི་14་འདིའི་ནང་ལོགས་མ་བང་སྒྲིག་ད་རེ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 ་ད་སི་རེ་རེ་ལ་ཨ་ནི་དཔོན་རིགས་ག་ཚད་ཡོད་པ་ད་མི་རིགས་ག་ཚད་ཡོད་པ་ཚང་མ་ཞིབ་ཚགས་པོ་བྲིས་ཡོད་རེད། ད་དེའི་ནང་ལོགས་ད་ཡོང་དུས་སྒང་ལ། ད་མན་ཇུ་གི་གནམ་འོག་ཟེར་ཡ་གི་ད་ཁོས་དབང་སྒྱུར་བྱེད་བཞིན་པའི་མན་ཇུ་གི་དབང་སྒྱུར་བྱེད་བཞིན་པའི་གནམ་གི་འོག་དེ་ལ་ད་བོད་མེད་ཡ་དེ་རྦད་དེ་གསལ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ད་ནང་བཞིན་ད་ཁོང་ནས་ལུང་འདྲེན་བྱེད་ཡ་ནང་བཞིན་ལུང་འདྲེན་ནང་གསལ་ཡ་ནང་བཞིན་ཁོང་ད་ཧྲན་ཞི་གི་ད་སི་དེ་ལ་ཨ་ནི་ད་ཁོ་ཅིག་དཔོན་རིགས་ག་རེ་ག་རེ་ཡོད་ན་དེ་ཚོ་ཚང་མ་མ་ད་ངོ་སྤྲོད་བྱས་བཞག་ཡོད་པ་དེ་རེད། ད་འདི་ཚོ་ད་ག་རེ་ཟེར་དགོས་ནས་མན་ཇུ་གི་དབང་སྒྱུར་གྱི་སྐབས་སུ་ཨ་ནི་རྒྱལ་ཡོངས་ཀྱི་ད་དཔོན་རིགས། ད་དཔོན་རིགས་ཀྱི་གོ་གནས་དང་དཔོན་རིགས་ཀྱི་ད་ག་རེ་ཟེར་དགོས་ནས་ཁ་སང་དེ་རིང་བྱས་ན་ཅིག་གཞུང་བཞེས་ཀྱི་ས་མིག་འདྲ་བོ་ཟེར་དགོས་མ་རེད། དེ་འདྲ་འདྲ་བོ་རེད། ད་འདི་ཡོད་པ་དང་འདི་ད་ཁོ་རང་ཚོ་ད་མན་ཇུ་གི་དབང་སྒྱུར་བྱེད་ཡ་གི་གནམ་འོག་འདི་ཡིན་ཟེར་ད་ཁོ་རང་ཚོ་གསལ་བོ་དེ་འདྲ་བྱས་ཡོད་པ། ཨ་ནི་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་དབང་སྒྱུར་གྱི་དབང་ལ་འདི་བྱ་ཡ་གི་ཨ་ནི་མི་རིགས་དེ་ཚོ་ལ་ཨ་ནི་ད་ཁོ་རང་ཚོ་གི་དབང་སྒྱུར་བྱེད་དུས་སྒང་ལ་ལྷན་ཁང་དང་དཔོན་རིགས་འདི་འདྲ་དགོས་ཀྱི་ཡོད་ཡ། དེ་ད་དེ་ནི་ད་ནང་བཞིན་འདི་ནི་མ་བཏང་ད་ཧྲན་ཞི་སན་ཞི་ལྟ་བུ་མཚོན་ན་ད་འདི་ནང་ལོགས་ན་ཨ་ནི་གཞུང་གི་གཏན་འབེབས་བྱེད་རྒྱུ་ནང་ན་ད་ལྟ་སོག་པོ་ཅིག་ཡང་ཡོད་ཡ། ད་དཔེར་ན་འདི་ནང་ན་དཔེར་ན་ལང་ཀྲུང་ཟེར་ཡ་འདི་ནང་ན་མན་ཇུའི་མི་གཅིག་རྒྱ་རིགས་གཅིག་དེ་ནས་ཝེ་ཡན་ལན་ཡོན་ཝེ་ལང་ཟེར་ཡ་འདི་གོ་གནས་འདི་ས་མིག་གི་ནང་ལོགས་མན་ཇུ་གཅིག་སོག་པོ་གཅིག་ཨ་ནི་རྒྱ་རིགས་གཅིག་དེ་འདྲ་བཟོ། ཨ་ནི་འདི་ནང་སོག་པོ་ཡང་བཟོ་བ་དེ་འདྲ་རེད། ད་འདི་འདྲ་གི་སྐོར་ཅིག་ག་རེ་ཟེར་དགོས་ནི་མན་ཇུ་གཞུང་གི་གཞུང་འབྲེལ་གི་ཡིག་ཚང་ནང་ལོགས་ན་ད་འདི་འདྲ་བཀོད་རྒྱུ་སྟོང་ཕྲག་མང་པོ་ཡོད་རེད་ཟེར། གནས་ཚུལ་འདི་འདྲ་བཀོད་རྒྱུ་ད་འདི་སྐོར་སྟོང་ཕྲག་མང་པོ་ཡོད་རེད་ཟེར། ད་དེ་འདྲ་ཡིན་དུས་ལ། འདིའི་གི་ད་རྒྱལ་ཡོངས་གི་གཞུང་བཞེས་གི་ཁོང་ད་གཞུང་བཞེས་ཟེར་ན་འདྲ་རྒྱལ་ཡོངས་གི་དཔོན་རིགས་གི་གོ་གནས་དང་ས་ཆ་གི་མིང་ལ་སོགས་པ་ད་འདི་ཚོ་འདིའི་གི་སྒྲིག་གཞི་ འདིའི་ནང་ལྟ་ཡོང་དུས་སྒང་ལ་འདིའི་ནང་ལོགས་ལ་བོད་པ་གི་ས་ཆ་མ་ཚུད་པ་ཅིག་བོད་རིགས་ཡང་གཅིག་ཡང་ཚུད་མེད་པ། ད་དེ་གསལ་བོ་རེད། ད་འདིའི་སྐོར་ར་འདི་ཨ་ནི་ད་གཤེན་གྱི་ད་བམ་པོ་གསུམ་པ་གི་ལེའུ་དྲུག་པ་དང་ལེའུ་11དེའི་ནང་ལོགས་ནས་ངོ་སྤྲོད་བྱེད་ཀྱི་རེད། ག་རེ་ཡིན་ན་ལེའུ་དྲུག་པ་དེའི་ནང་ལོགས་ནས་ད་ག་རེ་ཟེར་དགོས་རེད། ཡིག་ཚད་བཏང་ཡ། ད་གཞུང་བཤད་ལ་ཡིག་ཚད་བཏང་ཡ་དེའི་སྐོར་རེད། ཁུ་ཅུ་ཟེར་ཡ་དེའི་སྐོར་རེད། 13པ་དེ་ད་ལི་ཧྥན་ཡོན་གྱི་སྐོར་རེད། ད་འདི་ཚོའི་ནང་ལོགས་ནས་ཨ་ནི་བརྗོད་བྱ་འདི་ཚོའི་ནང་ནས་ད་མ་འོངས་པ་ན་རིམ་པ་བྱས་ངོ་སྤྲོད་བྱས་ཡོང་གི་རེད། དེ་ད་འདི་ནི་དཔེ་བརྗོད་གཉིས་པ་དེ། དཔེ་མཚོན་གཉིས་པ་དེ། དེ་ལུང་འདྲེན་གཉིས་པ་དེ་རེད། ལུང་འདྲེན་གཉིས་པ་འདི་གི་ད་ཡིག་ཆ་ཁུངས་དེ་ད་ག་རང་བམ་པོ་བརྒྱད་པ་བྱས། ཧུ་པོ་ཟེར་ཡ་ད་ནང་སྲིད་ལྷན་ཁང་བྱས། ཨ་ནི་པར་གཞི་དེ་ད་ག་རང་ད་ག་རེ་ཟེར། མཛོད་ཆེན་བཞི་ལྡན་མ་གི་བམ་པོ་བརྒྱད་པ་གི་ཤོག་ལྷེ་དྲུག་པ་ནས་37གི་བརྗོད་བྱ་དེ་རེད། ད་འདིའི་ནང་ལོགས་ལ་ཨ་ནི་ད་དེ་རེད། ད་ཅང་ལི་ཟེར། ཅང་ཟེར་ན་ད་མངའ་ཁོངས། ཁྱབ་ཁོངས་ཟེར་ན་འདྲ། ད་མངའ་ཁོངས་རྒྱལ་པོ་མངའ་མཛད་བཞིན་དབང་སྒྱུར་བྱེད་བཞིན་པའི་མངའ་ཁོངས་དེ། དེའི་སྐོར་མ་ངོ་སྤྲོད་བྱས་པ་རེད། དེ་ལ་ད་རྒྱལ་ཁབ་ཡོད་པའི་དེ་གནམ་འོག་ད་འཇིག་རྟེན་གཅིག་གྱུར་བྱས་བཞག་རེད། སྐོར་ཚིག་དེ་བེད་སྤྱོད་བྱས། འཇིག་རྟེན་གཅིག་གྱུར་བྱས་བཞག་རེད། ད་དེའི་ནང་ལོགས་ལ་ད་དཔེ་དེ་ག་རེ་ཟེར་དགོས་རེད། དབང་སྒྱུར་མ་བྱས་ཡ་མེད་ཡ་དང་། ད་དབང་སྒྱུར་བྱེད་ཡ་གི་ཁྱབ་ཁོངས་དེ་བྱེད་དགོས་རེད། དེ་ལ་ཨ་ནི་ཅིན་གཉིས་ཟེར་ཡ། ད་ཅིན་ཡང་ཅིན། ད་ཅིན་གཉིས་ཟེར་ཡ་དེ་བརྩི་ཡ་རེད། དེ་དང་མཉམ་དུ་ཨ་ནི་ད་ཞིང་ཆེན། ད་ཚང་མ་ཞིང་ཆེན་ད་18བྱས། དེ་ཚོ་ལོ་གི་ནང་ལོགས་ལ་ཨ་ནི་ད་ཧྥུ་ཟེར་ཡ་དེ་བྱས། ཧྥུ་ཟེར་ཡ་དེའི་མངའ་ཁོངས་ལ་ཨ་ནི་ཀྲུག་ཟེར་ཡ་དེ། དེ་ཀྲུག་གི་མངའ་ཁོངས་ལ་ད་རྫོང་ཟེར་ཡ་དེ་འདྲ་བྱས། ད་གང་ལྟར་ཀྱང་ཁོ་རང་གི་སྲིད་འཛིན་གི་སྒྲིག་གཞི། སྲིད་འཛིན་གི་གོ་རིམ་དེ་ད་མ་སྤངས་བསྡད་ཡོད་རེད། ད་རྒྱལ་ཁབ་གི་ཨ་ནི་འཇིག་རྟེན་ཡང་ན་འཛམ་གླིང་དབང་སྒྱུར་བྱས་ཡོད་རེད། གཅིག་གྱུར་བྱས་ནས་དབང་སྒྱུར་བྱས་ཡོད་རེད། ད་དེ་ལ་ག་རེ་དབང་སྒྱུར་བྱས་ནས་ཨ་ནི་ག་རེ་སྒྲིག་འཛུགས་ག་རེ་གོ་སྒྲིག་བྱས་ཡོད་རེད་ན། ཅིན་གཉིས་བྱས། ཨ་ནི་ཞིང་ཆེན་18དེ་གོ་སྒྲིག་བྱས་ཡོད་རེད། ཞིང་ཆེན་སོ་སོའི་མངའ་ཁོངས་ན་ཨ་ནི་ཧྥུ་ཟེར་ཡ་དེ་ཡོད་རེད། ཧྥུ་གི་འོག་ལ་ཨ་ནི་ཀྲུག། ཀྲུག་གི་འོག་ལ་རྫོང་ཟེར་ཡ་དེ་འདྲ་གོ་སྒྲིག་བྱས་ཡོད་རེད། དེ་ངོ་སྤྲོད་བྱས་ཡོད་རེད། དེ་ནས་ད་བ་ན་ཁོ་འདི་ནས་ད་ཅིན་ཧྲི་ཟེར་ཡ་འདི་གི་ད་མངའ་ཁོངས་ན་ཧྥུ་ཡོད་ཡ་དེ་ཧྲུན་ཐེན་ཧྥུ་ཟེར་ཡ་དེ་རེད། ད་ཧྲུན་ཐེན་ཧྥུ་ཟེར་ཡ་འདི་ད་འདི་མ་ངོ་སྤྲོད་དེ་བྱས་ཡོད། ད་ཧྲིན་ཅིན་ཟེར་ཡ། ད་ཀྲི་ལི་རྫོང་། ཅི་ཅི་ཧྲན་ཏུང་ཞུན་ཧྥུ། ད་འདི་ཧྲན་ཏུང་ཧྲན་ཞི་ཧི་ནན་ལིའང་ཅང་། དེ་ནས་ཅང་སུའུ་ཨན་ཧུའེ་ཅང་ཞི། དེར་གི་མ་ར་ད་གང་ལྟར་ཀྱང་ཁོ་རང་གི་སྲིད་འཛིན་གི་དབང་སྒྱུར་བྱེད་ཡ་གི་ད་དེ་དབང་སྒྱུར་བྱེད་མཁན་དང་དཔེར་ན་ད་ཧྲན་འདི་ག་རེ་ཟེར། ཀྲི་ལི་ལྟ་བུ་མཚོན་ན་སྤྱི་ཁྱབ་དེ་བྱས། ཨ་ནི་ཧྲན་ཏུང་ལྟ་བུ་མཚོན་ན་བཀོལ་སྤྱོད་སྤྱི་ཁྱབ་ཟེར་ཡ་དེ་རེད། ཞུན་ཧྥུ་ཟེར་ཡ་དེ་དེ་ཡིན་པ། འདི་འདྲ་བྱས་ནས་ད་ས་ཆ་སོ་སོ་ལ་ག་འདྲ་བྱས། དབང་སྒྱུར་བྱེད་ཀྱི་ཡོད་ཡ། ཨ་ནི་ཁོ་སྒྲིག་འཛུགས་དེ་ངོ་སྤྲོད་བྱས་པ་རེད། ད་འདི་ནས་ད་མཇུག་དེ་ལ་ཨ་ནི་ཧྲན་ཀན་ཙུན་ཏོ་ཟེར། ད་ཧྲན་ཞི་དང་ཀན་སུའུ་གི་སྤྱི་ཁྱབ་ཟེར་ཏེ། ད་འདི་གི་མངའ་ཁོངས་ལ་སུ་ཡོད་གི་ཟེར་ན། ཐོན་ཧྲུའུ་ཧྲན་ཞི་ཀན་སུའུ། དེ་བྱས། ད་དེ་སྔ་མ་ལ་ཀན་སུའུ་གི་ཨ་ནི་ད་ཞུན་ཧྥུ་ཟེར། ཀན་སུའུ་བཀོལ་སྤྱོད་སྤྱི་ཁྱབ་ཟེར་དེ་དང་། དེ་ནས་ད་འདི་གི་ཧྲན་ཀན་སྤྱི་ཁྱབ་ཀྱི་དབང་སྒྱུར་བྱས་པའི་ཁོ་རང་གི་མངའ་ཁོངས་ཀྱི་ནུབ་ཀྱི་མཐའ་དེ་ཨ་ནི་ཞི་ཧྥན་ཡིན་ཟེར། ཞི་ཧྥན་ཟེར་བྲིས་ཤོག་ད་འདི་གསལ་བོ་ཆགས་རེད། ཞི་ཧྥན་ཟེར། ད་གང་ལྟར་ཀྱང་ཧྲན་ཀན་སྤྱི་ཁྱབ་ཧྲན་ཞི་དང་ཀན་སུའུ་གི་མཐའ་ན་ནུབ་ཀྱི་མཐའ་དེ་ཨ་ནི་ཞི་ཧྥན་ཡིན་ཟེར། ད་ཞི་ཧྥན་དེ་བོད་ཡིན་ཟེར། དེ་ནས་ད་སི་ཁྲོན་སྤྱི་ཁྱབ་ཀྱི་ཨ་ནི་ད་ལྷོ་གི་ལྷོ་ནས་ཕར་ཀུའེ་ཀྲུའུ་ག་ཐུག་ཡོད་རེད། བྱང་ནས་ཧྲན་ཞི་ཐུག་ཡོད་རེད། ནུབ་བྱང་གི་མཐའ་དེ་ཨ་ནི་ཞི་ཧྥན་ལ་ཐུག་ཡོད་རེད། ད་ཞི་ཧྥན་དེ་བོད་ར་ཐུག་ཡོད་རེད། ད་ད་ག་ངོ་སྤྲོད་བྱས། ད་ལིའང་ཀོང་ཙུན་ཏོ། ད་ལིའང་ཀོང་གི་དེ་སྤྱི་ཁྱབ་ཀྱི་ཨ་ནི་ག་རེ་དབང་སྒྱུར་བྱས་ན་ཀོང་ཏུང་དང་ཀོང་ཞི་དབང་སྒྱུར་བྱས་ཡོད་རེད། ད་ཀུའེ་ཀྲུའུ་སྤྱི་ཁྱབ་ཀྱི་གང་དབང་སྒྱུར་བྱས་ཡོད་ན་ཡུན་ནན། ཀུའེ་ཀྲུའུ། ད་ཡུན་ནན། ད་ཡུན་ནན་གྱི་སྒང་ནས་ཡང་ཡུན་ནན་གྱི་ ད་ལྷོ་ནུབ་གི་ཕྱོགས་ནས་ཨ་ནི་ཨན་ནན་ལ་ཐུག་གི་རེད། དེ་ནས་ད་ནུབ་བྱང་ནས་ཨ་ནི་ཡང་ནུབ་བྱང་གི་ཕྱོགས་ནས་ཨ་ནི་ཞི་ཧྥན་ལ་ཐུག་འདུག་རེད། ད་འདི་འདྲ་ཅིག་མ་ངོ་སྤྲོད་བྱས་ཡོད་རེད། ད་འདི་ལུང་འདྲེན་གཉིས་པ་དེ་བྱས། ད་འདི་ལ་དབྱེ་ཞིབ་བྱས་དུས་སྒང་ལ། ད་འདི་གི་ལུང་འདྲེན་འདིའི་མགོ་ན་གསལ་བོ་ཅིག་བཤད་ཡ་དེ་ཨ་ནི་རྒྱལ་ཁབ་གཅིག་གྱུར། གཅིག་གྱུར་དེ་ཨ་ནི་འཛམ་གླིང་གཅིག་གྱུར་གྱི་ཡང་ན་གནམ་འོག་གཅིག་གྱུར་གྱི་ཡ་ད་དེ་འདྲ་གི་ཚིག་བེད་སྤྱོད་བྱས། དེ་འདྲ་བྱས་ད། དཔེ་དེ་ཁོ་རང་གི་རྒྱ་ཆེ་ལས་དང་། ད་དེ་ཕལ་ཆེར་ཅིག་ད་ལྟ་གི་ག་རེ་བེད་སྤྱོད་ན་ད་མན་ཇུ་གོང་མ་གི་ཨ་ནི་ད་འཇིག་རྟེན་གཅིག་གྱུར་ཟེར་དང་ད་འཇིག་རྟེན་ཟེར་ན་宇宙ཟེར་གི་འདུག་ད་宇宙དབང་སྒྱུར་གྱི་དང་ཟེར་གི་ད། ད་འཇིག་རྟེན་ཟེར་དགོས་རེད། འཛམ་གླིང་ཟེར་དགོས་རེད། ད་གང་ལྟར་ཀྱང་དེ་ཡང་ཆེན་པོ་ཞེ་པོ་ཞིག་ཡོད་རེད། ད་དབང་སྒྱུར་གྱི་ཡ་རེད། ད་གནམ་འོག་ཚང་མ་ད་ཁོ་རང་གི་དབང་སྒྱུར་གྱི་ཡོད་གི། ད་འཛམ་གླིང་ཟེར་ན་འདྲ་འཇིག་རྟེན་ཟེར་ན་འདྲ་འདི་གི་གནམ་འོག་ཚང་མ་ད་ཕྱི་རྒྱལ་གྱི་མྱི་ཟེར་ཡ་ཕྱི་རྒྱལ་གྱི་མྱི་ཡང་ན་ང་ཚོ་མ་ཡིན་པའི་མི་ཟེར་ཡ་ཅིག་ཡོད་མ་རེད་ཟེར། ད་གང་ལྟར་ཀྱང་ཚང་མ་ངའི་དབང་སྒྱུར་འོག་ཡིན་ཟེར་ཡ་དེ་རེད། ད་འདི་ལ་ཨ་ནི་འདི་མ་ཡིག་གི་ནང་ལོགས་ན་ཨ་ནི་ཡིག་འབྲུ་7000ཙམ་གྱི་བཀོད་སྒྲིག་བྱས་ནས་ད་བརྗོད་བྱ་མ་བཀོད་ནས་ཨ་ནི་ད་རྒྱལ་ཁབ་གཅིག་གྱུར་གྱི་ཨ་ནི་ད་ག་ནང་བཞིན་ད་ཕྱི་རྒྱལ་ཟེར་ཡ་མེད་པ་གི་ཨ་ནི་ད་ཁོ་རང་གི་མངའ་ཁོངས་དེ་ངོ་སྤྲོད་བྱས་དུས་སྒང་ལ་ཨ་ནི་དེ་ལ་ཆིན་གཉིས་དང་ཞིང་ཆེན་18དབང་སྒྱུར་བྱེད་ཀྱི་ཡོད། དེའི་གི་ཞིང་ཆེན་གྱི་འོག་ལ་ད་དྲུག་ཧྥུའུ་དྲུག་རྫོང་། ད་ག་ནང་བཞིན་ཡུལ་དཔོན་ཟེར་ཡ། ད་ཡུལ་དཔོན་ཟེར་ཡ། ཡུལ་དཔོན་ཟེར་ཡ་དེ་རྒྱ་ཡིག་གི་ནང་ནས་ད་དེ་ན་土司ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་རེད། ད་土司ཟེར་ཡ་དེ་ཨ་ནི་རྒྱ་གི་ཐ་སྙད་ཅིག་ཆགས་ཡོད་རེད། དེ་འདི་གི་ལ་土司ཟེར་ཡ་འདི་ད་བོད་གི་ད་མདོ་ཁམས་ཕྱོགས་གི་ཨ་ནི་རང་བཙན་རང་བདག་བྱེད་འདོད་ཡ་གི་ད་ས་གནས་གི་རྒྱལ་ཕྲན་ཆུང་ཆུང་དེ་ཚོ་ཚང་མ་ལ་ཨ་ནི་རྒྱ་གི་ཡིག་ཆ་ནང་ལོགས་ནས་ད་土司ཟེར་ཡ་དེ་བསྒྱུར་དགོས་རེད། ད་土司ཟེར་དེ་བསྒྱུར་ཞིང་དེ་གང་གོང་ནས་ང་ཚོས་ངོ་སྤྲོད་བྱས་ཡ་ནང་བཞིན་ད་土司ཟེར་ཡ་དེ་མ་གཞི་རྒྱ་ནག་གི་土司དེ་ཚོ་ཡིན་ན་ཡང་ཁོ་རང་ཕྱེད་རང་བཙན་དང་ཕྱེད་ད་ཅིག་ཕར་འབྲེལ་བ་ཡོད་རྒྱུ་དེ་འདྲ་ཆགས་ཀྱི་ཡོད་རེད་ཟེར། ད་ཁོ་རང་ཚོ་ངོས་ལེན་བྱེད་ཀྱི་ཡོད་རེད། ད་བོད་ཀྱི་土司ཟེར་ཡ་ཡུལ་དཔོན་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་དབང་སྒྱུར་ནང་ན་མེད་ཡ་དེ་འདྲ་འབྲེལ་བ་ཙམ་ཡོད་པ་མ་གཏོགས་ཅིག་དབང་སྒྱུར་མེད་ཡ་དེ་རེད། ཡིན་ན་ཡང་ད་རྒྱ་ཡིག་གི་ཚིག་དེ་ཚང་土司ཟེར་ཡ་དེ་རྗེས་ད་བོད་ཡིག་ནང་ན་ལ་ཡང་土司ཟེར་དེ་འདྲ་བྲིས་བཞག་ཡོད་རེད། ད་ཡིན་ན་ཡང་ད་དེ་ཚོ་ཅིག་བེད་དེ་མཚམས་མཚམས་མ་ཡང་ཕར་རྒྱ་ནག་འབྲེལ་བ་ཆེ་དྲགས་ནས་ཅིག་土司གི་ཆོ་ལོ་འདྲ་བོ་སྤྲད་དེ་འདྲ་སྤྲད་ན་དེ་གཟི་བརྗིད་ཅིག་ལ་ཐང་ནས་ཨ་ནི་དེ་ཡང་ཆབ་སྲིད་ཀྱི་འཐབ་རྩོད་ཀྱི་སྒང་ནས་བེད་སྤྱོད་བྱེད་ཡ་དེ་འདྲ་གོ་སྐབས་དང་ཡང་ཡོད་པའི་ཆ་ནས་ཨ་ནི་ད་བོད་རང་གི་ཡིག་ཆ་ནང་ལོགས་ན་ཁ་ཤས་ཀྱི་ཅིག་ད་དེ་ཅིག་གཟི་བརྗིད་དང་དེ་ཅིག་ག་རེ་ཟེར་དགོས་ན་མ་འདྲ་ཅིག་ཡིན་ཟེར་ནས་土司ཟེར་ཡ་དེ་བེད་སྤྱོད་བྱེད་ཡ་དང་百户ཟེར་ཡ་བེད་སྤྱོད་བྱེད་ཡ་ལ་སོགས་པ་དེ་འདྲ་ད་རྒྱ་ཡིག་གི་ཚིག་དེ་བེད་སྤྱོད་བྱེད་ཡོད་རེད། ད་ཡིན་ན་ང་ཚོ་རང་གི་ངོས་ནས་ད་རྩ་བ་ཉིད་ནས་土司ཟེར་ཡ་དེ་ངའི་ཚིག་དེ་ཡོད་མ་རེད། ད་དཔེར་ན་སྡེ་དགེ་ལ་རྒྱ་ཡིག་ནང་སྡེ་དགེ土司ཟེར་དགོས། ད་ང་ཚོ་ཡི་བོད་པ་རང་གི་སྡེ་དགེ་རྒྱལ་པོ་རང་བྱེད་དགོས་རེད། ད་ག་ནང་བཞིན་ད་ཅིག་རྒྱལ་རོང་རྒྱལ་ཕྲན་18གི་ནང་ལོགས་གི་ད་སོ་སོ་ཚང་མ་རྒྱལ་པོ་རྒྱལ་པོ་རྒྱལ་པོ་ཟེར་བེད་སྤྱོད་བྱེད་ཡོད་མ་གཏོགས་ཅིག་土司ཟེར་བེད་སྤྱོད་བྱེད་ཡོད་མ། ད་ཡིན་ན་རྒྱ་ནག་གི་ད་རྒྱ་ནག་གི་ཡིག་ཆ་ནང་དེ་ཚོ་ཚང་མ་土司ཟེར་ཡ་དེ་ཅིག་རྒྱལ་པོ་དེ་རེད། ཡིན་ན་ད་འདི་ཚོ་ཚང་མ་ཡོད་རེད། ཞིང་ཆེན་18ཡོད་རེད། ད་府ཟེར་ཡ་དྲུག་ཟེར་ཡ་རྫོང་ཟེར་ཡ་ཚང་མ་ཁོ་ཡོད་རེད། དེ་མ་ཚད་ད་ལྟ་土司ཟེར་ཡ་ཚང་མ་ཁོ་ཡོད་རེད། ད་འདི་གི་བརྗོད་བྱ་ནང་ལོགས་ན་ཨ་ནི་བོད་ཟེར་ཡ་ཡིག་འབྲུ་གཅིག་གི་ལང་ཡོད་མ་རེད། བོད་ཟེར་ཡ་རྩ་བ་ཉིད་ནས་བཀོད་ཡོད་མ། ད་འདི་གི་ག་རེ་མཚོན་དགོས་རེད་ཟེར་ན་བོད་མན་ཇུ་གི་གནམ་འོག་ཡང་ན་མན་ཇུ་གི་གཅིག་གྱུར་བྱེད་ཡ་གི་འཛམ་གླིང་ཡང་ན་ག་རེ་ཟེར་དགོས་རེད། ད་མན་ཇུ་གི་དབང་སྒྱུར་བྱེད་ཡ་གི་གནམ་འོག་འདི་གི་ཨ་ནི་ཆ་ཤས་མ་ཡིན་པ་འདིའི་ནང་ལོགས་ལ་ཚུད་མེད་པ་དེ་ད་གསལ་བོ་མཚོན་གི་ཡོད་རེད། དང་པོ་དེ་རེད། ད་གཉིས་པ་གི་ད་འདི་ལུང་འདྲེན་གཉིས་པ་གི་འདིའི་ནང་ལོགས་ན་ད་ཚིག་འདི་འདྲ་ཅིག་འདུག་ཡུན་ནན་ངོ་སྤྲོད་བྱེད་དུས་སྒང་ལ་ཡུན་ནན་གི་ལྷོ་ནུབ་ནས་ཨ་ནི་ཨན་ནན་རྒྱལ་ཁབ་ལ་ཐུག་ཡོད་རེད་ཟེར་ཡ་ཚིག་ནས། ད་ནང་བཞིན་ཀན་སུའུ་ནས་ཕར་ནུབ་ཏུ་ཨ་ནི་ཞི་ཧྥན་ལ་ཐུག་ཡོད་རེད། དེ་ནས་སི་ཁྲོན་གྱི་ནུབ་བྱང་ནས་ཕར་ཡང་ཞི་ཧྥན་ལ་ཐུག་ཡོད་རེད། དེ་ནས་ཡུན་ནན་གྱི་ནུབ་བྱང་ནས་ཨ་ནི་ནུབ་བྱང་གི་མཐའ་དེ་ཨ་ནི་ད་ཞི་ཧྥན་ལ་ཐུག་ཡོད་རེད་ཟེར། ད་འདི་འདི་འདྲ་བཀོད་ཡོད་རེད། ད་འདི་གི་གསལ་བོ་མཚོན་ཡ་དེ། ད་ར་སྤྲོད་དང་ད་བདེན་དཔང་གསལ་བོ་ཆགས་ཡ་དེ་ག་རེ་ཆགས་པ་རེད། ད་ཀན་སུའུ་སི་ཁྲོན་ཡུན་ནན་གྱི་ནུབ་ཀྱི་ མཐའ་དེ་ཚོ་ཚང་ད་ཀན་སུའུ་སི་ཁྲོན་ཡུན་ནན་གི་ད་ནུབ་གི་མཐའ་མཚམས་ནས་བཟུང་སྟེ་ཨ་ནི་ད་མན་ཇུ་གི་མངའ་ཁོངས་མ་ཡིན་པ་དེ་ཨ་ནི་ཕྱི་རྒྱལ་ཡིན་པ། ཕྱི་རྒྱལ་དེ་ཞི་ཧྥན་ཡིན་པ། ཞི་ཧྥན་དེ་བོད་ཡིན་པ། ད་དེ་གསལ་བོ་ཆགས་ཀྱི་ཡོད་རེད། དེ་ད་དེ་ནས་ད་ཆན་ལུང་གི་སྐབས་ཀྱི་ཅིག་ད་ལྟ་ངོ་སྤྲོད་བྱེད་བཞིན་པའི་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས། ཨ་ནི་ད་ཆན་ལུང་གི་འདིའི་གི་ཡིག་ཚང་འདིའི་གི་ཨ་ནི་ད་གི་ད་ཧུ་པོ་ནང་སྲིད་ལྷན་ཁང་། ད་འདི་ད་ངས་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་ད་མན་ཇུ་གི་ད་ནང་སྲིད་གི་ད་རྒྱལ་ནང་གི་ལས་དོན་གི་སྐོར་ཨ་ནི་ལས་ཀ་བྱེད་མཁན་གི་ད་ལྷན་ཁང་ཅིག་ཆགས་ཡོད་རེད། དེ་འདི་སྒང་ལ་ད་འདིའི་གི་ནང་ལོགས་ལ་ཨ་ནི་བོན་པོ་བརྒྱད་པ་ནས་བོན་པོ་19། འདི་འདྲ་བྱས་ནས་ཨ་ནི་ད་བོན་པོ་12་གི་ད་དཔེ་དེ་ད་ཁོ་རྒྱལ་ནང་གི་ད་ནང་སྲིད་ལྷན་ཁང་དང་འབྲེལ་བ་ཡོད་ཡག་གི། རྒྱལ་ཁབ་ནང་ལོགས་ཀྱི་དོན་དག་འབྲེལ་བ་ཡོད་ཡག་གི་ད་ཚང་མ་གོ་ཡོད་རེད། བརྗོད་བྱ་དེ་འདྲ་ཆེན་པོ་ཅིག་གོ་ཡོད་རེད་དེ། དེའི་ནང་ལོགས་ལ་ཨ་ནི་ད་ཞི་ཧྥན། ད་ཞི་ཧྥན་བོད་ལྟ་བུ་འདི་འདྲ་རྒྱ་ཆེ་བའི་ས་ཁུལ་ཅིག་ཨ་ནི་ད་མན་ཇུ་གི་རྒྱལ་ནང་དང་འབྲེལ་བ་གཅིག་ལ་མེད་པ་ད་གསལ་བོ་བྱས་ནས་ཨ་ནི་འདི་ན་བྲིས་ད་གསལ་བོ་མཚོན་གི་ཡོད་རེད་ཟེར། ད་འདི་ནང་ལ་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་རེད། དེ་ནས་ད་འདི་ཡིག་ཆ་གསུམ་པ་དེ། ད་བོན་པོ་དགུ་བ། བོན་པོ་10་བ། འདིའི་ནང་ལོགས་ལ་ཨ་ནི་ད་མན་ཇུ་གི་ཡུལ། ད་ཡང་མན་ཇུ་གི་ཡུལ། དེ་ནས་སོག་པོ། ད་ནང་བཞིན་རྒྱ་དམག་དང་ཨ་ནི་ད་དེ་ནས་རྒྱ་དམག་གནས་སྡོད་ཀྱི་རྒྱ་དམག་གི་སྐོར་དང་། དེ་ནས་ད་ཆིན་ནས་དང་ཨ་ནི་ཞིང་ཆེན་18་གི་ད་མི་འབོར། དུད་ཁྱིམ་གི་གྲངས་ཀ། ད་ནང་བཞིན་དཔྱ་ཁྲལ། ད་དཔྱ་ཁྲལ་ཁྲལ་གི་སྐོར། ཁྲལ་འདྲ་མི་འདྲ། དེ་ཚོ་ཚང་མ་ནང་བཀོད་ཡོད་ཡ་དེ་འདྲ་གི་བརྗོད་བྱ་ད་ཞིབ་ཚགས་པོ་ཞེ་པོ་བྲིས་ཡོད་ཡ་དེ་འདྲ་རེད་དེ། དེའི་ནང་ལོགས་ན་ཨ་ནི་ཡིག་འབྲུ་གཅིག་གི་ཨ་ནི་བོད་ཞི་ཧྥན་ཟེར་ཡ་ཡང་ན་ཞི་ཙང་ད་བོད་ཟེར་ཡ་ཅིག་རྩ་བ་ཉིད་ནས་ལོངས་མེད་ཡ། ནང་བཀོད་མེད་ཡ་དེ་རེད། ད་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་བྱེད་སྟངས་བྱས་ན། ད་དཔེ་དེ་མན་ཇུ་སྲིད་གཞུང་གིས་ཨ་ནི་ད་གང་ག་རེ་ཟེར་ན་ཐབས་ཤེས་གཞན་དག་ཅིག་ཟེར་ན་འདྲ། ཨ་ནི་ལམ་ཁ་གཞན་དག་ཅིག་གི་སྒང་ནས་ཨ་ནི་ད་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་ཡ་དང་བོད་ལ་ག་རེ་ཟེར་དགོས་རེད། ཚོད་འཛིན་བྱེད་ཀྱི་ཡོད་ཡ། ད་གཅིག་དེ་དབང་སྒྱུར་རེད། གཅིག་དེ་ཚོད་འཛིན་ཟེར་ཡ་དེ་རེད། དེ་བྱེད་ཀྱི་ཡོད་ཟེར་དེ་འདྲ་བྱེད་དགོས་པ་རེད་ཟེར། དེ་ད་ན་ཨ་ནི་ཐབས་ཤེས་གཞན་དག་ཟེར་ན་འདྲ། ལྷན་ཁང་གཞན་དག་ཟེར་ན་འདྲ། དེ་ག་རེ་རེད་ཟེར་ན་ད་ཁོ་ཚོ་ལི་ཧྥན་ཡོན་ཟེར་ཡ་དེ་ཡིན་ཟེར་དགོས་རེད། ད་ལི་ཧྥན་ཡོན་ཟེར་ཡ་འདི་རྗེས་ནས་ངོ་སྤྲོད་བྱེད་ཀྱི་རེད། འདི་ལ་ཆེད་དུ་ད་ཡིག་ཆ་ཞིབ་ཚགས་པོ་ཞེ་པོ་ཡོད་རེད་འདིའི་སྐོར་ལ། དེ་འདི་སྒང་ལ་ད་ལི་ཧྥན་ཡོན་ཟེར་ཡ་འདི་ད་སྤྱིར་བཏང་གི་དེ་རེད། ད་མི་སེར་རྒྱལ་ཁབ་སྐབས་སུ་ཨ་ནི་ད་དེ་བོད་སོག་ལས་ཁུངས་བ་གྱུར་ཡིན་ཟེར། ད་ཁ་སང་དེ་རིང་བོད་སོག་ལས་ཁུངས་དེ་དེ་ཡོད་རེད། དེ་ཡིན་ཟེར་དེ་འདྲ་བཤད་དགོས་རེད། ད་གང་ལྟར་ཀྱང་ད་ལི་ཧྥན་ཡོན་ཟེར་ཡ་དེ་ཐུག་ཡོད་ཟེར། ད་ཡིན་ན་ཡང་ད་འདིའི་གི་ད་ལྟ་གི་བོན་པོ་ད་དང་པོ་དེ་ཨ་ནི་བོན་པོ་འདི་གི་བོན་པོ་གསུམ་པ་གི་ལེའུ་11་གི་ནང་ལོགས་ནས་ཨ་ནི་ང་ཚོ་ད་རྗེས་མ་ངོ་སྤྲོད་བྱེད་ཀྱི་རེད། ལི་ཧྥན་ཡོན་གི་སྒྲིག་གཞི་དང་འདིའི་སྒང་ནས་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་ལི་ཧྥན་ཡོན་ལ་བོད་དབང་སྒྱུར་བྱེད་ཡ་གི་ནུས་པ་མེད་ཡ། འགན་མེད་ཡ། དེ་འདྲ་གསལ་བོ་ཆགས་ཡོང་གི་རེད། དེ་གཅིག་རེད། གཉིས་པ་གི་ད་ལྟ་ད་ཆིན་ཆེན་པོ་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་གི་ད་འདི་ཆན་ལུང་གི་སྐབས་ཀྱི་འདི་ལ་ཨ་ནི་བསྡོམས་པས་བོན་པོ་100་ཐམ་པ་ཡོད་ཆོག་དེ་འདྲ་ཅིག་རེད། ད་ཡིག་ཚང་ཆེན་པོ་དེ་འདྲ་ཅིག་རེད། དེའི་གི་ད་བོན་པོ་ཡིག་ཚང་དེའི་གི་ད་གོང་གི་བོན་པོ་བརྒྱད་པ་དང་བོན་པོ་བརྒྱད་པ་ནས་བོན་པོ་10་པ་བར་དུ་འདིའི་གི་ནང་ལོགས་ལ་ཨ་ནི་ད་མན་ཇུ་ཆིན་རྒྱལ་ཁབ་ཆེན་པོ་གི་རྒྱལ་ནང་གི་མི་འབོར། དཔྱ་ཁྲལ། ཁྲལ། དེ་ཚོ་ཨ་ནི་དཔེ་དེ་གསལ་བོ་བྱས་ནས་མར་བཀོད་ཡོད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་འདིའི་གི་ཡིག་ཚང་དེའི་གི་ཨ་ནི་གཞུག་གི་བོན་པོ་80་པ་དེ་ཨ་ནི་ད་ལི་ཧྥན་ཡོན་ཟེར་ཡ་དེ་རེད། ལི་ཧྥན་ཡོན་གི་ནང་ལོགས་ན་ག་འདྲ་བཀོད་པ་རེད་ཟེར་ན་འདི་འདྲ་ཅིག་གི་ལུང་འདྲེན་བྱས་འདུག་ལི་ཧྥན་ཡོན་གི་སྐོར་གྱི་རྒྱུ་ན། འདིའི་གི་པར་གཞི་ལུང་འདྲེན་འདིའི་གི་པར་གཞི་དེ་ད་གོང་དང་གཅིག་པ་བྱས་མཛོད་ཆེན་བཞི་ལྡན་མ་གི་པར་གཞི་ཡིན་པ་བྱས་བོན་པོ་80་ཐམ་པ། ཤོག་ལྷེ་14་པ་ནས། ད་དེ་ནས་འདི་ངོ་སྤྲོད་བྱེད་དུས་སྒང་ལ་ད་ད་ལྟ་གི་ ད་ལྟ་རུའུ་ཡན་ནས་ཆིན་ལི་སི་ཟེར་ཡ་ད་འདི་སི་འདི་ངོ་སྤྲོད་བྱེད་དུས་སྒང་ལ་ད་རྒྱལ་ཁབ་གོ་རྒྱ་ཅི་ད་རྒྱལ་ཁབ་དེ་རྒྱལ་ཁབ་གི་ཨ་ནི་ད་ལྟ་གི་གྲོང་མཁར་ཇང་གར་ཨ་ནི་ད་ཞི་འཇགས་བྱེད་ཡ་དང་དེ་ནས་ད་ནུབ་ཡུལ་གྱི་མངའ་ཁོངས་དེ་རྒྱ་སྐྱེད་སྤེལ་ཏེ་ད་ལི་ཁྲི་མང་པོ་རྒྱ་སྐྱེད་བྱེད་ཡ་རེད། དེ་ནས་ད་དེའི་ནང་ལོགས་ཨ་ནི་ཧ་ས་ཁི་གི་ཨ་ནི་དེ་ལ་ད་བུ་གཉིས་ད་ཡེ་ཡོན་གཉིས་ཟེར་ཡ་བུ་གཅིག་དང་དེ་ནས་པུ་ལི་ཐི་ཟེར་ཡ་ད་འདི་ཚོ་ཚང་མ་སོག་པོ་ས་ཆ་ཡ་ད་ཇང་གར་ག་རེ་ཟེར་རེད། གྲོང་མཁར་ཟེར་ཡ་དེ་སོག་པོ་གི་ཇང་གར་འདི་ཨ་ནི་ད་ཁོ་ཚོ་རྩ་མེད་བཟོས་ཚར་ནས་ཨ་ནི་དེའི་ཤུལ་ལ་ཨ་ནི་བཙུགས་རྒྱུ་གི་ད་ཅིག་སྒྲིག་འཛུགས་ཟེར་ན་འདྲ་དེའི་སྐོར་ངོ་སྤྲོད་བྱས། ད་འདིའི་ནང་ལོགས་ན་དཔེར་ན་ད་ཅིག་ལྷན་ཁང་མང་པོ་ཅིག་ས་ཆ་མང་པོ་ཅིག་གི་མིང་མ་གོ་ཡོད་རེད། ད་འདི་ནས་ཨན་ཅི་ཐིན་ཟེར་ཡ་དང་མར་ཀ་ལང་ཟེར་ཡ་འདྲ་བོ། ཧུ་ཧན་ཟེར་ཡ་འདྲ་བོ། ནམ་ཧན། ཐར་ཧན། པ་ཏ་ཁི་ཧན་ཟེར་ཡ་ད་འདི་འདྲ་གང་ལྟར་ཀྱང་ས་ཆ་མང་པོ་ཞིག་ཨ་ནི་ད་ང་ཚོ་དབང་དུ་བསྡུས་བཏང་ཨ་ཟེར། ད་ལི་ཧྥན་ཡོན་གྱི་དབང་དུ་བསྡུས་བཏང་ཨ་ཟེར། དེའི་སྐོར་ལི་ཧྥན་ཡོན་ངོ་སྤྲོད་བྱེད་དུས་སྒང་ལ་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་གོང་གི་ད་ས་ཆ་མང་པོ་ཅིག་གི་མིང་དེ་ཚོ་ད་དེ་རིང་གི་ངོ་བོའི་སྒང་ནས་དེ་རིང་གི་ད་ཁྱབ་ཁོངས་སྒང་ནས་ཡིན་ན་ཧ་ས་ཁི་སི་ཐན་དང་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དང་ད་ཝུ་ཛི་པེ་ཀི་སི་ཐན་དང་ཐ་ཇི་ཀི་སི་ཐན་དང་ཅེ་ཅི་སི་ཐན་ཟེར་ཡ་ད་རྒྱལ་ཁབ་དེ་ཚོ་གི་ཨེ་ཤེ་ཡ་དབུས་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་རེད། ད་དེ་འདྲ་ཡིན་ན། ད་རྒྱ་ནག་དམར་ཤོག་གཞུང་གི་དྲིལ་བསྒྲགས་བྱེད་སྟངས་ཡིན་ན། ད་ཁོ་རང་ཚོ་ག་རེ་བྱས་འདི་ཚོ་ལ། འདི་ཚོ་བོད་ནང་བཞིན་ད་སྔོན་མ་མངའ་ཁོངས་ཡིན་ཟེར་ནས་ག་རེ་བྱས་གཅིག་གྱུར་མ་བཟོས་ཡ་རེད། གཅིག་གྱུར་བླངས་དེ་འདྲ་ཅིག་བཤད་ཡང་ཕོད་ཀྱི་ཡོད་པ་མ་རེད་དེ། ད་འདི་ད་ལྟ་གི་ཆིན་ཆེན་པོ་གི་ཁྲིམས་སྲོལ་ལམ་ལུགས་ནས་འདི་ཆན་ལུང་གི་སྐབས་ཀྱི་འདི་ནང་ལ་དཔེ་དེ་གསལ་བོ་ཅིག་བྱས་ཡོད་ཡ་དེ། ཨ་ནི་ད་གོང་གི་རྒྱལ་ཁབ་དེ་ཚོ་ཨ་ནི་ག་རེ་ཟེར་རེད། མན་ཇུ་གི་དངོས་སུ་དབང་དུ་བསྡུས་ནས་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་ཟེར་ད་དཔེ་དེ་གསལ་བོ་བྲིས་ཡོད་རེད། དེ་འདི་སྒང་ལ་དེའི་ས་ཆ་འདི་ཚོ་ཨ་ནི་ད་སུ་ལ་སུའི་གི་དོ་དམ་དང་འབྲེལ་བ་ཆགས་ཀྱི་ཡོད་རེད་ན་ལི་ཧྥན་ཡོན། ལི་ཧྥན་ཡོན་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་དེ་ནང་གི་རུའུ་ཡན་ཆིན་ལི་ཟེར་ཡ་འདི་གི་ཨ་ནི་ཐག་གཅོད་དང་དོ་དམ་ད་འདི་གི་གང་ལྟར་ཀྱང་ཁོ་ལྷན་ཁང་དེ་དང་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་དེ་བྲིས་ཡོད་རེད་ཟེར། དེ་ནི་གང་ལ་ད་ནང་བཞིན་ད་འདི་ཆིན་གི་ད་ཁྲིམས་སྲོལ་ལམ་ལུགས་ནས་དེ་ཆན་ལུང་གི་སྐབས་དེ་གི་བོན་པོ་80་ཐམ་པ་གི་ལི་ཧྥན་ཡོན་ཟེར་ཡ་གི་ད་ཁོ་རང་གི་ཚན་པ་འདིའི་ནང་ལོགས་ལ་ཡང་ག་འདྲ་ཅིག་བཀོད་ཡོད་རེད་ཟེར་ན། ལུང་འདྲེན་ཅིག་བྱས་ན། ད་འདི་དེ་ཡིག་ཆ་ཁུངས་དེ་པར་གཞི་དེ་ནི་མཛོད་ཆེན་བཞི་ལྡན་མ་པར་གཞི་ཡིན་པ་བཅས་བོན་པོ་80་ཐམ་པ་གི་ཤོག་ལྷེ་གསུམ་པ་གི་ནང་ལོགས་ན། ད་ད་ལྟ་གི་འདི་ཆིན་ལི་སི་ཟེར་ཡ་ཐེན་ཧྲུའུ་ཆིན་ལི་སི་ཟེར་ཡ་འདི་གི་ད་མཚོ་སྔོན་དང་ཨུ་ལུ་ཐུ་བོད་ཀྲུང་གར་ས་ཆ་ནི་དེ་ཚོ་ད་དེ་ཚོ་ནི་དཔེ་དེ་མངའ་ཁོངས་ལ་ཡོད་པ་རེད། ནི་དེ་ནི་ད་བོད་ཟེར་ཡ་དེ་ཞི་ཙང་ཟེར་ཡ་ཚིག་འདི་བེད་སྤྱོད་བྱས་ན་ཞི་ཙང་ཟེར་ཡ་དེ་དེ་ལ་ཨ་ནི་དབུས་ཟེར་བ་གཙང་ཟེར་བ་ཁམས་ཟེར་བ་མངའ་རིས་ཟེར་བ་དེ་འདྲ་ཨ་ནི་ད་ཁོ་རང་གི་ཨ་ནི་ད་མཁར་དང་གྲོང་ཁྱེར་ཟེར་དགོས་མ་རེད་པས། གྲོང་ཁྱེར་61་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་རེད་ཟེར་དེ་འདྲ་ཅིག་བྲིས་ཡོད། ད་འདི་གི་ད་ཁོང་གི་ལུང་འདྲེན་འདི་གཉིས་ཀྱི་སྟེང་ད་ག་རེ་སྟོན་ཡོད་མཚོན་ཡོད་རེད་ཟེར་ན། ཨ་ནི་ཆིན་ཆེན་པོ་གི་ཁྲིམས་ལུགས་ནས་ཁྲིམས་དང་ལམ་ལུགས་ནས་འདི་ཟེར་ཡ་ཨ་ནི་ཆན་ལུང་སྐབས་ཀྱི་འདི་གི་ཨ་ནི་ད་བོད་ཀྱི་ཁོ་གོ་དུས་སྒང་ལ་བོད་འདི་ནང་ལ་གོ་དུས་སྒང་ལ་ད་ག་ནང་བཞིན་ད་ཧ་ས་ཁི་སི་ཐན་དང་པ་ཀི་སི་ཐན་དང་ཨ་ནི་རྒྱལ་ཁབ་གཞན་དག་དེ་ཚོ་གི་གོ་སྟངས་དང་གཅིག་པ་བྱས་ནས་ཨ་ནི་གོ་ཡོད་རེད། ལི་ཧྥན་ཡོན་གི་ཨ་ནི་ལི་ཧྥན་ཡོན་གི་ག་རེ་ཟེར་དགོས་རེད། ལི་ཧྥན་ཡོན་གི་ ད་ག་རེ་ཟེར་རེད། འབྲེལ་བ་ཆགས་ཀྱི་ཡོད་ཡ། ལི་ཧྥན་ཡང་ལ་འབྲེལ་བ་ཆགས་ཀྱི་ཡོད་ཡ། དེ་གསལ་བོ་ཅིག་ལབ་ཡོད་རེད། གསལ་བོ་ཅིག་བཀོད་ཡོད་རེད། དེ་འདི་སྒང་ལ། ད་ལི་ཧྥན་ཡང་གི་ཁོང་གི་མིང་བཏགས་དེ་སྒང་ལ་ད་ལྟ་གི་ད་རུའུ་ཡོན་ཆིན་ལི་སི་ཟེར་ཡ་འདི་འདྲ་གི་མིང་ཅིག་བཏགས་འདུག་ད་འདི་གི་ད་ལྟ་གི་འདི་དང་ཨ་ནི་ཏན་ཧྲུའུ་ཆིན་ལི་སི་ཟེར་ཡ་འདི་ཚོ་གི་ཨ་ནི་འདི་ཚོ་གི་དང་འབྲེལ་འདི་ལྷན་ཁང་འདི་གཉིས་དང་འབྲེལ་བ་ཡོད་ཡ་ནི་གསལ་བོ་བྲིས་ཡོད། ད་འདི་གཉིས་ག་རེ་བྱེད་དགོས་རེད་ན། འདི་གཉིས་ཀྱི་མན་ཇུ་རྒྱལ་ཁབ་དང་ཨ་ནི་ས་ཆ་གཞན་དག་རྒྱལ་ཁབ་གཞན་དག་གི་བར་རོ་ལ་འབྲེལ་བ་བྱུང་རྒྱུ་གི་འབྲེལ་བ་དང་ཕྱི་འབྲེལ་གྱི་ལས་དོན་དེ་ལ་ཨ་ནི་འགན་འཁུར་བྱེད་ཀྱི་ཡོད་རེད། ཡིན་ཡང་ད་ས་ཁུལ་འདི་ཚོ་གི་མི་འབོར། དུད་ཁྱིམ། ཨ་ནི་དཔྱ་ཁྲལ། ཁྲལ་ལ་སོགས་པ་ཨ་ནི་ཁོ་རང་ཚོ་གི་ད་ཡིག་འབྲུ་གཅིག་གི་གོ་ཡོད་མ་རེད། དེ་ག་རེ་རེད་ཟེར་ན། འདི་རྒྱལ་ཁབ་འདི་ཚོ་ལ་ཡང་ན་ས་ཁུལ་འདི་ཚོ་ལ་ཨ་ནི་མན་ཇུ་གཞུང་གི་དབང་ཆ་མེད་པ་དེ་གསལ་བོ་མཚོན་དགོས་ཡོད་རེད། དེ་ཡིན་པའི་ཆ་ནས་ད་འདི་གི་ག་རེ་མཚོན་དགོས་རེད་ཟེར་ན། ཨ་ནི་མན་ཇུ་གཞུང་ལ་ཨ་ནི་བོད་ཀྱི་བདག་དབང་ཟེར་ཡ་ཨ་ནི་མེད་ཡ་དེ་ཨ་ནི་གསལ་བོ་མཚོན་དགོས་ཡོད་རེད། ད་བོད་དང་ཨ་ནི་སྐབས་དེར་ད་ཚོ་གི་ཨ་ནི་ཧ་ས་ཁི་སི་ཐན་དང་པ་ཀི་སི་ཐན་དང་ཨ་ནི་རྒྱལ་ཁབ་འདི་ཚོ་དང་ཨ་ནི་གཅིག་པ་ཆགས་པ་རེད། འདི་ཚོ་ཚང་མ་ལ་ཨ་ནི་མན་ཇུ་གི་བདག་དབང་ཡོད་མ་རེད། ད་འདི་ཚོ་ངོ་བོ་གཅིག་པ་རེད། དེ་གི་དེ་མ་ཚད་ད་ལྟ་ད་ཡིག་ཚང་འདི་གི་ཨ་ནི་ལེའུ་མང་པོ་གི་ནང་ལོགས་ནས་ཨ་ནི་གསལ་བོ་ཅིག་ད་ར་འཕྲོད་བྱེད་ཡ་དེ། ད་མན་ཇུ་གི་ད་འཛམ་གླིང་ཡང་ན་འཇིག་རྟེན་དབང་སྒྱུར་བྱེད་ཀྱི་ཡོད། ཡང་ན་འཇིག་རྟེན་ལ་དཔེ་དེ་ད་ཁོ་རང་གི་དབང་ཤུགས་དེ་མངོན་གྱི་ཡོད་ཟེར་ཡ་དེ་འདྲ་བཀོད་ཡོད་རེད་ཟེར། ད་དེ་ཚོའི་ནང་ལོགས་ལ་ཨ་ནི་དབྱིན་ཇི་དང་ཧྥ་རན་སི་ལ་སོགས་པ་ཨ་ནི་ཚང་མ་ཁོ་རང་ཚོ་གི་ད་ཁོངས་གཏོགས་ཀྱི་ཧྥན་ཡིན་ཟེར་ཡ་དེ་བཀོད་ཡོད་རེད་ཟེར། ད་འདི་ཚོ་མང་ཆེ་བ་དེ་ད་གསལ་བོ་ཧ་གོ་ཡ་དེ་ད་ཅིག་ཨ་ཁེ་ཝུ་གི་རང་བཞིན་ལྟར་ཨ་ཁེ་ཝུ་གི་བྱེད་སྟངས་ལྟར་ཨ་ནི་ད་འུད་ཤོབ་ཅིག་ཡོད་ཡ་མ་གཏོགས་དོན་དག་གཞན་ཡོད་མ་རེད། ད་འདི་ད་ལྟ་གི་ཆིན་ཆེན་པོ་གི་ཁྲིམས་སྲོལ་དང་ལམ་ལུགས་གནད་བསྡུས་ཟེར་ཡ་གི་ད་འདི་ཆན་ལུང་གི་སྐབས་ཀྱི་འདི་ཡིག་ཚང་འདི་གི་ནང་ལོགས་ཀྱི་ད་ལི་ཧྥན་ཡོན་ཟེར་ཡ་གི་ད་ཚན་པ་འདིའི་ནང་ལོགས་ནས་ཨ་ནི་ཁོ་རང་གིས་ད་ཅིག་འཛམ་གླིང་ཟེར་ན་འདྲ། གནམ་འོག་ཟེར་ན་འདྲ། བོད་དང་ད་དཔེ་དེ་ཨེ་ཤེ་ཡ་རྒྱལ་ཁབ་མང་པོ་ཅིག་ཁོ་དང་འབྲེལ་བ་ཡོད་ཡ་དང་མངའ་ཁོངས་ཡིན་ཟེར་དེ་འདྲ་ད་འུར་རྒྱག་ན་ག་རེ་ཟེར་དགོས་རེད་ད། འུད་ཤོབ་བྱས་ན་ཨ་ནི་ཁོ་འགྲོ་སོང་གཅིག་ཡ་ཡོད་མ་རེད། འགྲོ་སོང་གཅིག་ཡ་ཡོད་མ་རེད། ད་ཡིན་ན་ཡང་བོན་པོ་བརྒྱད་པ་གི་ད་ཧུ་པོ་ནང་སྲིད་ལྷན་ཁང་གི་དེ་འདྲ་བྱེད་ཆོག་གི་མ་རེད། འུར་རྒྱང་ཕོད་གི་མ་རེད། རྒྱུ་མཚན་ག་རེ་ཡིན་ན། གལ་ཏེ་ཁོ་རང་གིས་དེ་འདྲ་བྱས་ནས་ཨ་ནི་ད་བོད་ལ་སོགས་པ་ཅིག་ཨེ་ཤེ་ཡ་རྒྱལ་ཁབ་དེ་ཚོ་ཁོའི་མངའ་ཁོངས་ཡིན་ཟེར་ན། ད་དེ་འབྲེལ་བ་ག་རེ་ཆགས་པ་རེད། ཁོའི་ནང་སྲིད་ལས་ཁང་ཡིན་ཙང་ད་ཁྲལ་དང་ཁྲལ་བསྡུ་ཡ་དང་དམག་བསྡུ་ཡ་ལ་སོགས་པ་ཨ་ནི་དེ་འདྲ་གི་དང་འབྲེལ་བ་ཆགས་ཀྱི་ཡོད་ཙང་། ད་ཧུ་པོ་གི་ནང་སྲིད་ལས་ཁང་གི་ཁོ་འུར་རྒྱང་ཐུབ་ཀྱི་ཡོད་མ་རེད། ཁོ་གི་འུད་ཤོབ་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་དངོས་གནས་དྲང་གནས་དེ་བྱེད་དགོས་པ་རེད། དེ་འདི་སྒང་ལ་ད་ནང་སྲིད་ལྷན་ཁང་གི་ད་ལྟ་ཧུ་པོ་གི་ལས་ནང་སྡེ་ཚན་ནང་ལོགས་ན་ད་བོད་ཀྱི་སྐོར་ཡིག་འབྲུ་གཅིག་གི་ལ་ལང་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་ལི་ཧྥན་ཡང་གི་འདི་ཕྱི་འབྲེལ་དང་འབྲེལ་བ་ཡོད་རྒྱུ་ཅིག་ཆགས་ཀྱི་འདི་སྒང་ལ། ད་ཁོ་ཕྱི་འབྲེལ་གྱི་སྐོར་ནས་རྒྱལ་ཁབ་མང་ཟིག་གི་མྱིང་ནང་བཀོད་བཞག་ན་ཁོ་གནད་འགག་ཟིག་ཡོད་མ་རེད། ཁྲལ་དང་དེ་ཚོ་དོན་དངོས་ཀྱི་ཅིག་དངུལ་ལ་སོགས་པ་འབྲེལ་བ་ཆགས་ཀྱི་ཡོད་མ་རེད། དེ་འདི་སྒང་ལ་ཁོ་ད་ཡིག་ཚང་གཅིག་གི་ནང་ལོགས་ནས་ཨ་ནི་སྡེ་ཚན་གཉིས་ཀྱི་ངོ་བོ་དེ་མ་འདྲ་ཡིན་འདི་སྒང་ལ་དེའི་ནང་ལོགས་ལ་ད་བརྗོད་བྱ་གོ་སྟངས་ལ་དེ་ཡང་མ་འདྲ་ཡ་དེ་འདྲ་ཆགས་ཀྱི་ཡོད་རེད་ཟེར། དེ་ད་གསུམ་པ་དེ། ད་བོན་པོ་གསུམ་པ་ལེའུ་11གི་ནང་ལོགས་ནས་ཡང་ད་ང་ཚོ་ད་རྗེས་མ་ངོ་སྤྲོད་བྱེད་ཀྱི་རེད། དེའི་ནང་ལོགས་ནས་ད་མན་ཇུའི་གཞུང་གི་ཡིག་ཆ་ནང་ལོགས་ནས་ཨ་ནི་གསལ་བོ་ག་རེ་ཆགས་ན། ལི་ཧྥན་ཡོན་ཡང་ན་ཧྥན་ཧྲུའུ་ཟེར་ཡ་དེ། ལི་ཧྥན་ཡོན་ཟེར་ཡ་འདི་དང་ཧྥན་ཧྲུའུ་ཟེར་ཡ་འདི་ཚོའི་མིང་ཚིག་འདི་ཨ་ནི་དེ་ཆགས་ཀྱི་ཡོད་རེད། དོན་དམ་པའི་ཨ་ནི་ད་མི་སེར་སྤེལ་ཡུལ་རིང་ལུགས་ཀྱི་རྒྱལ་ཁབ་དེ་ཚོ་གི་མི་སེར་སྤེལ་ཡུལ་གྱི་ལྷན་ཁང་། ཡང་ན་མི་སེར་སྤེལ་ཡུལ་ཟེར་ཡ་དེ་དེའི་ངོ་བོ་ལ་གི་ཆགས་ཀྱི་ཡོད་རེད། དེ་ནས་ཅན་གི་གལ་ཏེ་ད་རྒྱ་ནག་དམར་ཤོག་གཞུང་གི་བྱེད་པའི་དབང་དུ་བཏང་། བྱེད་སྲོལ་དབང་དུ་བཏང་བ་ཡིན་ན་ཡང་། གལ་ཏེ་བོད་དེ་ཨ་ནི་ག་རེ་ཟེར་དགོས་རེད། ལི་ཧྥན་ཡོན་གྱིས་ཨ་ནི་བོད་དང་པ་ཀི་སི་ཐན་ལ་ག་རེ་ཟེར་དགོས་རེད། ཚོད་འཛིན་བྱེད་ཡ་དབང་ཆ་ཡོད་པའི་དབང་དུ་བཏང་ཡིན་ན་ཡང་། དེ་ནི་ཨ་ནི་ཅིག་ག་རེ་ར་འཕྲོད་དགོས་པ་ཟེར་ན། རྒྱ་ནག་གི་དེ་སྔོན་ཞིག་ལ་ཨ་ནི་ཅིག་བོད་དང་ཨ་ནི་པ་ཀི་སི་ཐན་ལ་བཙན་དབང་གིས་ཨ་ནི་མི་སེར་སྤེལ་ཡུལ་གྱི་ས་ཁུལ་ཅིག་ཆགས་ཁོ་ན་ཙམ་དེ་འདྲ་ཅིག་ད་མཚོན་གྱི་ཡོད་པ་མ་རེད། གལ་ཏེ་རྒྱ་ནག་དམར་ཤོག་གཞུང་གི་བྱེད་སྟངས་ཡོངས་སུ་ཁས་བླངས་པ་ཡིན་ན་ཡང་། ད་བོད་དང་པ་ཀི་སི་ཐན་ལ་སོགས་པ་ད་གོང་ནས་བཤད་ཡ་རྒྱལ་ཁབ་དེ་ཚོ་ལ་ཨ་ནི་མན་ཇུ་གི་མི་སེར་སྤེལ་ཡུལ་གྱི་ས་ཁུལ་ཅིག་ཡིན་པ་མ་གཏོགས་ཨ་ནི་དོན་དག་གཞན་ཡོད་མ་རེད། ད་ཡིན་ན་ཁ་སང་དེ་རིང་འཛམ་བུ་གླིང་གི་མི་སེར་སྤེལ་ཡུལ་རིང་ལུགས་ཀྱི་རྒྱལ་ཁབ་དེ་ཚོ་གི་མི་སེར་སྤེལ་ཡུལ་རྒྱལ་ཁབ་དེ་ཚོ་ད་རེ་རེ་བཞིན་ཚང་མ་ཨ་ནི་ད་རང་བཙན་ཐོབ་ཡོད་རེད། རང་བཙན་རྒྱལ་ཁབ་ཆགས་ཡོད་རེད་ཟེར་ཏེ། ལགས་སོ། ད་དེ་ཚོ་ནི་རྒས་སོང་རྒས་སོང་། ད་ལྟ་འདིའི་རྗེས་མའི་དེབ་གཉིས་པ་དེ་ཏོག་ཙམ་ཐུང་ཐུང་འདྲ་བོ་ཅིག་རེད་བརྗོད་བྱ། དེ་འདི་སྒང་ལ་ད་ད་རེས་དགོངས་འགལ་རྩ་བ་ཉིད་ནས་མེད་པ་བྱས། འདི་ཉིད་ངོ་སྤྲོད་ཅིག་ཆོག་བྱས། ད་དེབ་གཉིས་པ་དེ་ཨ་ནི་དེ་རེད། གོང་མའི་རྒྱལ་རབས་ཡིག་ཚང་དག་ཞུ་རྒྱས་པ་ཟེར་ཡ་གི་དེབ་དེ་རེད། ད་འདིའི་དེབ་འདི་ལྟ་བུ་མཚོན་ན་ཨ་ནི་གོང་མ་གི་དངོས་སུ་གཏན་འབེབས་བྱེད་རྒྱུ་གི་ཡིག་ཚང་ཅིག་ཆགས་ཀྱི་ཡོད་རེད། ད་ཡིག་ཚང་འདི་ཕལ་ཆེར་ཕྱི་ལོ་1787གི་སྐབས་སུ་ཡིག་ཚང་ཅིག་བྱས། ད་འདིའི་གི་ཡིག་ཚང་འདི་གི་ཨ་ནི་པར་གཞི་གི་སྒང་ནས་བཤད་ཡ་ན། ད་ཁོ་འདི་ཡིག་ཚང་དེ་ལྟ་བུ་མཚོན་ན་ཨ་ནི་ཁོ་ཡང་མིང་ཡང་མ་འདྲ་དེ་འདྲ། གོང་མའི་གཏན་འབེབས་བྱེད་རྒྱུ་གི། གོང་མའི་གཏན་འབེབས་བྱེད་རྒྱུ་གི་ད་གོང་མའི་རྒྱལ་རབས་ཡིག་ཚང་དག་ཞུ་རྒྱས་པ་ཟེར་ཡ། ཡང་ན་ད་ཆིན་རྒྱལ་རབས་ཀྱི་ཨ་ནི་ཡིག་ཚང་དག་ཞུ་ཟེར་ཡ་དེ་འདྲ་གི་མིང་མ་འདྲ་ཡ་གཉིས་འདུག་ད་འདི་སུས་སྒྲིག་རྒྱུ་རེད་ཟེར་ན་ཨ་ནི་ཆིན་གྱི་དུས་སྐབས་ཀྱི་ད་ལྟ་གི་ཀྲང་ཐིན་ཡུས། ཀྲང་ཐིན་ཡུས་ལ་སོགས་པ་ལ་ནི་ད་གོང་མའི་བཀའ་ཕབ་ནས་ཨ་ནི་བྲིས་གི་ཞིག་དེ་ནི་གོང་མ་གི་གཏན་འབེབས་བྱེད་རྒྱུ་གི་ཡིག་ཚང་དེ་འདྲ་ཅིག་ཆགས་དགོས། ད་འདི་དེབ་སུ་བྲིས་པ་ལ་ཨ་ནི་བྲིས་པའི་ལོ་དེ་ཨ་ནི་ཆན་ལུང་ཁྲི་ལོ་52པ། སྤྱི་ལོ་1787གི་སྐབས་སུ་ཨ་ནི་དངོས་སུ་དེབ་སུ་བྲིས་པ། དེ་ནས་ད་འདིའི་ནང་ལོགས་ནས་དེའི་གི་བརྗོད་བྱ་དེ་སྤྱི་ལོ་1616ནས་ད་ཆན་ལུང་ཁྲི་ལོ་50པ། ཕྱི་ལོ་1785བར་དུ་ད་ཡིག་ཚང་འདི་གི་བརྗོད་བྱ་གི་དུས་ཡུན་འདྲ་མོ་འདི་མོ་ཟིག་རེད། ད་འདིའི་ནང་ལོགས་ན་ཅིག་ག་རེ་ཟེར་དགོས་རེད། ད་ཁྲིམས་སྲོལ་ལམ་ལུགས་ལ་སོགས་པ་ད་ཅིག་ཡིག་ཚང་ཕུན་སུམ་ཚོགས་པ་ཅིག་རེད། དེ་ལ་ཨ་ནི་བམ་པོ་300ཡོད་རྒྱུ་ཡིག་ཚང་ཅིག་རེད། ད་ཡིག་ཚང་འདི་དང་ཨ་ནི་ད་མན་ཇུ་སྐད་ཀྱི་ཡིག་ཚང་། ད་ཆིན་གྱི་ལོ་རྒྱུས་ཟེར་ཡ། ཆིན་གྱི་ཁྲིམས་སྲོལ་ཟེར་ཡ་ལ་སོགས་པ་ཨ་ནི་འདི་འདྲ་གི་དེབ་གཞན་དག་གཉིས་འདི་ཚོ་མཉམ་དུ་ཨ་ནི་དེབ་འདི་གསུམ་ལ་ཨ་ནི་ཆིན་གྱི་ཚང་མ་གི་སྔ་མ་དེ་ལ་དེབ་འདིའི་ནང་ལོགས་ལ་ཨ་ནི་ཐུང་ཟེར་ཡ་དེ་ཡོད་ཙང་། ད་དཔེར་ན་འདི་ལ་黄朝文献通考ཅེས། དེའི་གཞན་དག་དེ་ལ་清朝通志ཅེས། དེའི་གཞན་དག་དེ་ལ་清朝通典ཟེར་ཡ་ཅེས། བྱས་ཙང་ད་དེབ་འདི་ཡིག་ཚང་འདི་གསུམ་ཆ་གི་མིང་གི་ནང་ལ་ཐུང་ཟེར་ཡ་དེ་ཡོད་ཙང་། ཨ་ནི་ད་ཁོ་རང་ཚོ་གི་རྒྱུན་ལྡན་གྱི་ད་བཤད་སྲོལ་ལ་ཨ་ནི་འདི་ལ་ཆིན་གྱི་ཐུང་སིན་ཟེར་ཡ་དེ་འདྲ་གྲགས། དེ་འདྲ་གི་མིང་ཅིག་བཏགས་ཡོད། ད་ཆིན་གྱི་ཡིག་ཚང་སྐད་གྲགས་ཅན་ཐུང་སིན་ཟེར་ཡ་དེ་འདྲ། ཐུང་ཟེར་ན་ད་སྤྱིར་བཏང་རྒྱས་པ་འདྲ་བོ་ཅིག་གོ་བ་བླངས་ན་ཏག་ཏག་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདི། དེ་སྤྱིར་བཏང་ཐུང་ཟེར་ན་ད་ཅིག་ཚང་མ་འབྲེལ་བ་ཡོད་རྒྱུ། ཚང་མ་མར་རྒྱུན་མཐུད་ཡོད་ཡ་དེ་འདྲ་ཞིག་གི་བར་བ་དེ་རེད། ད་འདིའི་དེབ་གསུམ་ཆ་འདི་ཚོ་ལ་མཉམ་དུ་བསྒྲིགས་ནས་ཨ་ནི་ད་ཆིན་གྱི་དུས་སྐབས་ཀྱི་ཐུང་སིན་ཟེར་ཡ་དེ་འདྲ་གི་མིང་ཅིག་བཏགས་དང་། ཨ་ནི་འདི་ལ་ཡང་པར་གཞི་མ་འདྲ་བ་མང་པོ་ཡོད་རྒྱུ་དེ་འདྲ་ཅིག་རེད། ད་དཔེར་ན་མཛོད་ཆེན་བཞི་ལྡན་མ་གི་པར་གཞི་འདི་ཨ་ནི་ད་ལྟ་གི་ད་ཝི་ཀི་པི་ཌི་ཡ་གི་ཨ་ནི་དེབ་མཛོད་ནང་ལོགས་ནས་ཨ་ནི་རིན་མེད་གི་མར་ཕབ་ཐུབ་ཡ་དང་། ད་ག་ནང་བཞིན་དེ་གཞི་རྩའི་གནའ་དཔེ་དེབ་མཛོད་གི་ནང་ལོགས་ནས་ག་རེ་ཟེར་དགོས་རེད། མར་འཚོལ་བཤེར་བྱས་ན། བྱེད་ཐུབ་ཡ་གི་དེ་འདྲ་གི་ཡིག་ཚང་ཅིག་རེད། ཨ་ནི་ད་ག་ནང་བཞིན་ད་འདིའི་གི་ཡིག་ཚང་གི་སྐོར་ལ་ཨ་ནི་ད་རྒྱ་ནག་གི་པའེ་ཏུའུ་དང་ཨ་ནི་ཝི་ཀི་པི་ཌི་ཡ་ལ་སོགས་པ་གི་ནང་ལོགས་ན་ཨ་ནི་ངོ་སྤྲོད་ཡོད་ཡ་དེ་ལ་གཟིགས་རོགས་གནང་ཞུ་གི་འདུག་ད་ཡིག་ཚང་འདིའི་ནང་ལོགས་ནས་ཨ་ནི་བོད་ཀྱི་སྐོར་ག་འདྲ་ཅིག་བྲིས་ཡོད་རེད་ཟེར་ན། ད་ཡིག་ཚང་འདི་ལ་ཡིག་ཚང་འདི་གི་ད་ལྟ་གི་གོང་མའི་རྒྱལ་རབས་ཀྱི་ཡིག་ཚང་དག་ཤོས་རྒྱས་པ་ཟེར་ཡ་དེའི་གི་བམ་པོ་269་ནས་292། ད་འདི་རེད། ད་རྒྱལ་ཁོངས་དག་ཤོས་ཟེར་ཡ་དེ་རེད། རྒྱལ་ཁོངས། ད་རྒྱལ་ཁབ་རྒྱལ་པོ་དབང་སྒྱུར་བྱེད་ཡ་མངའ་ཁོངས་དེ་རྒྱལ་ཁོངས་དག་ཤོས་ཟེར་ཡ་དེ་རེད། རྒྱལ་ཁོངས་དག་ཤོས་དང་པོ་ནས་ནི་རྒྱལ་ཁོངས་དག་ཤོས་24་བར་དུ་ད་འཁོད་ཡོད་རེད། དེའི་ནང་ལོགས་ནས་ད་ཅིག་མན་ཇུ་གི་རྒྱལ་ནང་གི་ས་ཁུལ་སོ་སོ་གི་ས་ཁུལ་སོ་སོ་གི་མིང་ད་གོ་ད་གོ་དེ་མ་ཚད་ས་ཁུལ་སོ་སོ་གི་ད་ལོ་རྒྱུས་ཀྱི་འགྱུར་བ། ལོ་རྒྱུས་ཀྱི་འཕེལ་རིམ། ལོ་རྒྱུས་ཀྱི་བྱུང་རིམ་ལ་སོགས་པ་དཔེ་དེ་གསལ་བོ་བཀོད་ཡོད་ཡ། དེ་ལ་འགྱུར་བ་ག་རེ་བྱུང་ཡོད་ན་དེ་ཚོ་ཚང་མ་གསལ་བོ་བཀོད་ཡོད་ཡ་དེ་འདྲ་རེད། དེའི་ནང་ལོགས་ནས་ཨ་ནི་ད་ལྟ་གི་ད་བམ་པོ་292་ནང་ལོགས་ལ་ཨ་ནི་ཆེད་དུ་ད་བོད་ཀྱི་སྐོར་བྲིས་ཡོད་རེད། དེ་གཅིག་བྱས། ད་གཉིས་པ་ཨ་ནི་ད་ཡིག་ཚང་འདིའི་གི་བམ་པོ་293་ནས་300་བར་དུ་ཨ་ནི་མཐའ་བཞི་དག་ཤོས་ཟེར་ཡ་དེ་རེད། ད་སི་ཟེར་ཡ་ཡི་འདི་མཐའ་གོ་འདུག་ཨ་ནི་མཐའ་བཞི་དག་ཤོས་དང་པོ་ནས་མཐའ་བཞི་དག་ཤོས་བརྒྱད་པ་ཟེར་ཡ་དེ་བར་དུ་རེད། ད་འདིའི་གི་ནང་ལོགས་ནས་བརྗོད་བྱ་དེ་མཐའ་བཞི་ཟེར་དུས་སྒང་ལ་ད་འདི་ཕྱི་རྒྱལ་གི་མངའ་ཁོངས། ད་མན་ཇུ་གི་མཐའ་བཞི་ན་ཡོད་ཡ་གི་ད་མངའ་ཁོངས་དེ་ཚོ་དང་རྒྱལ་ཁབ་དེ་ཚོ་ངོ་སྤྲོད་བྱས་ཡོད་ཡ་དེ་འདྲ་རེད། དེའི་ནང་ལོགས་ལ་ཨ་ནི་དེ་ད་བོད་ཀྱི་སྐོར་གི་ལེ་ཚན་ཆེད་དུ་མི་འདུག་ཟེར་དེ་བཤད་གི་འདུག་དེ་འདི་སྒང་ལ་ད་གོང་གི་ལེའུ་གཉིས་པ་ནང་ལོགས་ནས་ཨ་ནི་ད་ཡིག་ཚང་མང་པོ་ཅིག་གི་ད་བདེན་དཔང་ཉིས་བརྩེགས་བྱེད་ཀྱི་ཡོད་ཡ། ཨ་ནི་དཔེར་ན་ད་བོད་མིང་རྒྱལ་ཁབ་ཀྱི་མངའ་ཁོངས་མ་ཡིན་པ། ད་ག་ནང་བཞིན་མ་ཡིན་པ་གང་ཞིག་ལ་ཨ་ནི་ཕྱི་རྒྱལ་ཡིན་པ་ཟེར་ཡ་དེ་འདྲ་གི་ད་བདེན་དཔང་ཉིས་བརྩེགས་བྱས་ཡོད་རེད། ཉིས་བརྩེགས་མ་དེ་འདྲ་བྱས་ཡོད། ཡིན་ན་ཡང་ད་ད་རེས་ཀྱི་ཡིག་ཚང་འདིའི་ནང་ལོགས་ནས་ད་གོང་མའི་རྒྱལ་རབས་ཀྱི་ཡིག་ཚང་དག་ཤོས་ཟེར་ཡ་གི་ཡིག་ཚང་འདིའི་གི་ད་དཔེར་ན་ད་མངའ་ཁོངས་དག་ཤོས་ཟེར་ཡ་འདི་དང་ཨ་ནི་མཐའ་བཞི་དག་ཤོས་ཟེར་ཡ་འདིའི་གི་འདིའི་གི་ཨ་ནི་ད་བདེན་དཔང་ཟེར་ན་འདྲ། ད་ར་སྤྲོད་ཉིས་བརྩེགས་དེ་བྱས་པ་བྱས་ཡོད་རེད། ག་འདྲ་བྱས་ཡོད་རེད་ན། ད་བོད་འདི་ཨ་ནི་མན་ཇུ་གི་མངའ་ཁོངས་མ་ཡིན་པ། མངའ་ཁོངས་ན་མེད་པ། མངའ་ཁོངས། ཨོ། བོད་དེ་མན་ཇུ་གི་མངའ་ཁོངས་རྒྱལ་ནང་ཡིན་པ། ཨ་ནི་ཕྱི་རྒྱལ་མ་ཡིན་པ། དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ད་ར་འཕྲོད་ཀྱི་ཡོད་རེད། ཡིན་ན་ཡང་ད་འདིའི་གི་མུ་མཐུད་དུ་ཨ་ནི་ད་ང་ཚོ་གི་བམ་པོ་གསུམ་པ་གི་ལེའུ་བཞི་བ། ལེའུ་བཞི་བ་གི་དོན་ཚན་གསུམ་པ་ནང་ནས་ག་རེ་གོ་ཡོང་གི་རེད་ན། དང་པོ་དེ་ད་འདི་མི་འབོར་གི་ཕྱོགས་ནས་ཨ་ནི། མི་འབོར་གི་ཕྱོགས་ནས་ཨ་ནི་ཡིག་ཚང་དེ་གི་བོད་ཨ་ནི་རྒྱལ་ནང་གི་མངའ་ཁོངས་ལ་གོ་ཐུབ་ཡོད་མ་རེད། ག་རེ་ཟེར་ན་ད་དངོས་གནས་གི་མངའ་ཁོངས་མིན་དུས་སྒང་ལ་ཨ་ནི་གོ་ཐུབ་གི་ཡོད་མ་རེད། གཉིས་པ་སྒང་ནས་ད་བམ་པོ་འདིའི་གི་ཡིག་ཚང་འདིའི་གི་བམ་པོ་དང་པོ་ནས་བམ་པོ་12་གི་སྐབས་སུ་ཨ་ནི་ད་ཞིང་ཁྲལ། ས་ཞིང་གི་ཁྲལ། ཞིང་ཁྲལ་དག་ཤོས་དེ་དང་པོ་ནས་ཨ་ནི་ཞིང་ཁྲལ་གི་ནི་དག་ཤོས་12་བར་དུ་རེད། འདིའི་ནང་ལོགས་ལ་ཨ་ནི་རྒྱལ་ཡོངས་ཀྱི་མན་ཇུ་རྒྱལ་ཡོངས་ཀྱི་ས་གནས་སོ་སོ་གི་ལོ་རེ་རེ་ལ་ཨ་ནི་ད་དཔྱ་ཁྲལ་ག་རེ་ཕོག་ཡོད་ན་དེ་ཚོ་ཚང་མ་གསལ་བོ་བཀོད་ཡོད་རེད། ཡིན་ན་དེའི་ནང་ལོགས་ལ་ཨ་ནི་བོད་ཚུད་ཡོད་མ་རེད། དེ་ད་གསུམ་པ་དེ་དེ་རེད། ད་བརྟན་པོའི་སྐོར་དེ་རེད། བརྟན་པོའི་སྐོར་དེ་ལྟ་བུ་མཚོན་ན་ཨ་ནི་ད་གཞན་གྱི་ བམ་པོ་གསུམ་པ་གི་ལེའུ་གསུམ་པ་གི་ཨ་ནི་དོན་ཚན་12་གི་ནང་ལོགས་ནས་ཨ་ནི་གསལ་བོ་ག་རེ་ཆགས་ཀྱི་རེད་ཟེར་ན། ད་ཡིག་ཚང་དེ་གི་གསལ་བོ་བྱས་ནས་ཨ་ནི་ད་གསལ་བོ་བྱས་ནས་ག་རེ་བརྗོད་ཡོད་རེད་ཟེར་ན། ད་བོད་དང་ཧོ་ལན་ཌི་དང་པོར་ཅུ་གལ་དང་ཨི་ཊ་ལི་ལ་སོགས་པ་ཨ་ནི་རིགས་གཅིག་ཡིན་པ། ཨ་ནི་ཁོ་རང་ཚོ་ནི་ཨ་ནི་ད་ཝེ་ཧྥན་ཟེར་ཡ་ད་ཕྱི་གི་ཧྥན་ཟེར་ཡ་དེ་རེད། ཨ་ནི་ཁོ་རང་ཚོ་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་གཏན་འབེབས་རྒྱལ་ཁབ་རེད། དེ་འདྲ་བྱས་ཡོད་རེད། དེ་ཆགས་འགྲོ་གི་རེད། དེ་རེད། ད་དེ་ནས་ད་གོང་གི་ཡིག་ཚང་འདིའི་ནང་ལོགས་ནས་ཨ་ནི་བརྗོད་བྱ་དེ་འགལ་བ་ཡོད་རེད། ད་ཚན་པ་ཁ་ཤས་ལ་ལ་ནང་ལོགས་ནས་བོད་དེ་ཕྱི་རྒྱལ་ནང་བཀོད། ཚན་པ་ལ་ལ་ནང་ལོགས་བོད་དེ་མན་ཇུ་གི་མངའ་ཁོངས་བཀོད་ཡ་དེ་འདྲ་ཆགས་འགྲོ། དེ་འདྲ་གི་ད་འགལ་ཟླ་ཡོད་རེད། དེ་ཡིན་པའི་ཆ་ནས་ད་ང་ཚོ་འདི་ལ་རེའུ་མིག་གཅིག་རེའུ་མིག་3.2ཨེ་ཟེར་ཡ་འདི་གི་ཨ་ནི་ད་ཐིག་ཕྲེང་བདུན་པ་དང་ཐིག་ཕྲེང་བཞི་བ་འདིའི་གི་ནང་ལོགས་ལ་བཀོད་དུས་སྒང་ལ། ད་བོད་དེ་རྒྱ་ནག་གི་ཆ་ཤས་ར་མ་རེད་ཟེར་ཡ་གི་ག་རེ་ཟེར་དགོས་རེད། གདམ་ག་དེའི་ནང་ལོགས་ལ་ཨ་ནི་གསལ་བོ་མི་འདུག་ཟེར། གསལ་བོ་མི་འདུག་ཟེར་ཡ་དེ་ལ་ཨ་ནི་དྲི་རྟགས། དྲི་བ་གི་རྟགས་དེ་བཀོད་ཡོད་རེད། དེ་འདི་སྒང་ལ་ད་བྱེད་སྟངས་འདི་འདི་འདྲ་ཅིག་ཡིག་ཚང་ནང་ལ་འདི་འདྲ་བཀོད་ཡོད་ཡ་གི་བཀོད་སྟངས་འདིའི་སྐོར་ལ། འདི་ག་འདྲ་ཅིག་འདི་འདྲ་བཀོད་པ་རེད་ཟེར་ཡ་དེའི་སྐོར་ཨ་ནི་ད་ཤོད་ནི་ཨ་ནི་ད་ལྟ་བམ་པོ་གསུམ་པ་གི་ལེའུ་གཉིས་པ་གི་དོན་ཚན་12་པ་གི་ནང་གསེས་གསུམ་པ་དེ་ནས་ཨ་ནི་ད་བགྲོ་གླེང་ཞིབ་ཚགས་པོ་བྱེད་ཀྱི་ཡིན། ལགས་སོ། ད་དེ་རིང་གི་ངོ་སྤྲོད་དེ་དཔེ་དེ་དུས་ཚོད་བརྒལ་སོང་། དུས་ཚོད་ད་ཕལ་ཆེར་སྐར་མ་ག་ཚོད་ཅིག་ཡིན་འདུག་ད་འོ་སྐར་མ་15་16་ཅིག་བརྒལ་སོང་། ད་དགོངས་འགལ་རྩ་བ་ནས་མེད་པ་བྱས། དེ་ནས་སྒང་ལ་ད་ད་རེས་ངོ་སྤྲོད་བྱེད་ཡ་གི་དེབ་གཉིས་ཀྱི་ནང་ནས་དེབ་དང་པོ་དེ་ཆིན་ཆེན་པོ་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས། དེ་ཡང་ཆན་ལུང་གི་སྐབས་ཀྱི་ད་དེབ་དེ་དཔེར་ན་ད་ཕྱི་ལོ་1758་ཆན་ལུང་གི་སྐབས་དེའི་དེའི་ནང་ལོགས་ནས་ད་དཔེ་དེ་གསལ་བོ་ཡིན་པ་བོད་དེ་ད་མན་ཇུ་གི་མངའ་ཁོངས་ན་མེད་ཡ་དེ་དཔེ་དེ་ད་ལུང་འདྲེན་དང་བྱས་ནས་ཨ་ནི་ཐེངས་མང་པོ་ད་གསལ་བཤད་གསལ་བོ་ཆགས་ཡོད་ཡ་དེ་རེད། ད་དེབ་གཉིས་པ་འདི་ད་གོང་མའི་རྒྱལ་རབས་ཡིག་ཚང་ཐག་གཅོད་ཟེར་ཡ་གི་ཐག་གཅོད་རྒྱས་པ་ཟེར་ཡ་གི་དེའི་ནང་ལོགས་ལྟ་བུ་མཚོན་ན་ད་ཁོ་བརྗོད་བྱ་གི་ནང་ལོགས་ནས་ནང་འགལ་ཆགས་འགྲོ་བ་རེད། ད་ཁོ་དཔེར་ན་ཨ་ནི་མངའ་ཁོངས་ཐག་གཅོད་སྐབས་སུ་ཨ་ནི་ཅིག་བོད་ཅིག་བོད་ཨ་ནི་དེ་མངའ་ཁོངས་ཀྱི་སྡེ་ཚན་དེའི་ནང་ལ་བཀོད། ད་ག་ནང་བཞིན་ཡང་ཁོ་རང་གི་བམ་པོ་མ་འདྲ་ཡ་མཐའ་བཞི་གི་དེའི་སྐོར་དེའི་སྒང་ལ། ཨ་ནི་བོད་ནང་ལ་བཀོད་ཡོད་མ་རེད། ད་ཡིན་ན་ཡང་ད་ཁོ་རང་ཚོ་གི་དེ་མ་ཡེ་ཤུ་བྱས་སོང་དུས་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་དངོས་ཡོད་ཀྱི་ཁྲལ་ལ་སོགས་པ་མི་འབོར་ལ་སོགས་པ་དེ་འདྲ་བཀོད་དུས་སྒང་ལ་ཨ་ནི་དེ་ཚོའི་ནང་ལོགས་ལ་ད་བཀོད་ཐུབ་ཀྱི་མེད་ཡ་ལ་སོགས་པ་ད་དེ་འདྲ་ཡི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ལྟ་གི་ད་མངའ་ཁོངས་ཐག་གཅོད་ཟེར་ཡ་དང་ཨ་ནི་མཐའ་བཞི་ཐག་གཅོད་ཟེར་ཡ་གཉིས་ཆ་གི་ཨ་ནི་ག་རེ་ཟེར་དགོས་རེད། ཅིག་བརྗོད་བྱ་གི་བསྟན་ཡ་དེ་ཨ་ནི་འགལ་ཟླ་འདྲ་བོ་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ད་ག་རེ་ཟེར་དགོས་རེད། ཡིག་ཚང་འདི་ལྟ་བུ་མཚོན་ན། ད་གོང་གི་རེའུ་མིག་ནང་ལོགས་ནས་གདམ་ག་བྱེད་ཡ་མན་བོད་དེ་མན་ཇུ་གི་མངའ་ཁོངས་ར་མ་རེད་ཟེར་ཡ་དེ་ནང་ལོགས་ནས་ད་གདམ་ག་བྱེད་དུས་སྒང་ལ་ཨ་ནི་དེ་ནང་ལ་རྟགས་བཀོད་ཡ་དེ་དྲི་རྟགས་ཅིག་བཀོད་ཡ་རེད། དྲི་རྟགས་དེ་གིས་ག་རེ་མཚོན་གོ་ན་གསལ་བོ་མི་འདུག་ཟེར། དེ་རེད། ད་འདི་འདྲ་གསལ་བོ་མེད་ཡ་གི་རྒྱུ་མཚན་དེ་དེ་ཨ་ནི་རྩོམ་པ་པོ་གི་རྗེས་ནས་ཨ་ནི་དབྱེ་ཞིབ་བྱས་ནས་བགྲོ་གླེང་བྱེད་གི་རེད། ག་རེ་བྱས་འདི་འདྲ་གསལ་བོ་མེད་པ། འདི་འདྲ་ནང་འགལ་ཡོད་ཡ་ཡང་ན་གསལ་བོ་མེད་ཡ་དེ་འདྲ་ཆགས་རེད་ཟེར། དེ་ཚོ་ཨ་ནི་རྗེས་ནས་ད་ལེ་ཚན་གཞན་པ་ནང་ལ་ཨ་ནི་གསལ་བོ་ངོ་སྤྲོད་བྱེད་གི་རེད། འོ་ཡ། ད་དེ་རིང་ངོ་སྤྲོད་འདི་འདྲ་ཞིག་གི་ཆོག་ཅེས་དེ་རིང་དུས་ཚོད་འོ་ཙི་བརྒལ་སོང་། ཨ་ནི་ཚང་མ་ལ་དགོངས་དག་ཞུ་ཡ་དང་མཉམ་དུ་ཨ་ནི་གཟའ་མཇུག་སྐྱིད་པོ་ཅིག་སྤྲོ་བོ་ཅིག་ཡོང་ཡ་གི་སྨོན་ལམ་དང་བཅས་ནས་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་མཇལ་ཡོང་། ད་ཨ་ནི།